གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་ཆིབས་བསྒྱུར་གནང་བའི་རྒྱལ་སའི་བླ་སྤྲུལ་ཁག་དང་། མཁན་ལས་ཟུར། རྒྱ་བོད་དགེ་འདུན་གྱི་སྡེ། ད་ག་ནང་བཞིན་འཇུ་ཀོང་བཅས་གསུམ། བྱེས་ཀྱི་མི་མང་། ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་གོ་སྐབས་དང་བསྟུན་ནས། རྡ་རམ་ས་ལ་ཕེབས་འབྱོར་གནང་བ། རྒན་གཞོན་སྐྱ་སེར་ཞེ་དྲག་མང་པོ་འདིར་འཛོམས་ནས་ཕེབས་ཤག་ཁྱེད་རང་ཚང་མ་ད་རིང་འདིར་མཇལ་ཡག་གི་གོ་སྐབས་བྱུང་བ་དགའ་པོ་བྱུང་། ད་སྤྱིར་བཏང་ཁོ་བོ་རང་གི་གཤིས་ལུགས་ལ་ཡང་དགའ་བོ་ཉེ་བོ་དེ་ཚོ་ཡང་ཡང་ཐུག་ཁག་པོ་དང་། མི་དགའ་བ་དང་མི་འདོད་པ་དེ་ཚོ་ཡང་ཡང་ཐུག་བསྡད་པ་ཅིག་ཡོང་ཡག་དེ། འཁོར་བའི་སྡུག་བསྔལ་དྲུག་དང་བརྒྱད་བཤད་པའི་སྐབས་ལ། མི་སྡུག་པ་དང་བྲལ་བའི། སྡུག་པ་དང་བྲལ་བ་ཟེར་དེ་རང་བཞིན་གྱི་གནས་སྟངས་རེད་ཅིག་རེད། ད་རེས་འཕྲད་པའི་བདེ་བ་དེ་འགྱུར་བའི་སྡུག་བསྔལ་རེད། དོན་དུ་ད་འཁོར་བའི་རང་མདངས་དེ་འདྲ་ཅིག་རེད། ཡིན་ན་ཡང་། འཁོར་བ་འཁོར་བའི་རིམ་པའི་ནང་ལ་ཟག་བཅས་ཀྱི་བདེ་སྡུག་གཉིས་ཕྱེ་ནས་འགྲོ་དུས་སྐབས་ལ་ཡང་། ང་ཚོ་འགྱུར་བའི་སྡུག་བསྔལ་མང་པོ་ཅིག་ལ་བདེ་བའི་ངོ་བོ་ལ་མཐོང་བསྡད་ཀྱི་ཡོད་རེད། ད་རིང་ང་ཚོ་འདིར་འཛོམས་ནས་དགའ་པོ་རབ་ཡོང་ཡ་དེ། སང་ཉིན་འབྲལ་འགྲོ་དུས་སྐབས་ལ་ཡང་སྡུག་བསྔལ་གྱི་རྒྱུ་རབ་ཅིག་ཆགས་ཡིན་པ་དེ་བཤད་མ་དགོས་རེད། ཡིན་ན་ཡང་མིའི་འགྲོ་བ་ཟེར་ཡ་དེ། སྤྱི་ཚོགས་ལ་བརྟེན་པའི་འགྲོ་བ་ཅིག་རེད། ནུབ་ཕྱོགས་པའི་བཤད་སྟངས་བྱས་པ་ཡིན་ན། སྤྱི་ཚོགས་ལ་བརྟེན་པའི་དུད་འགྲོ་ཅིག་རེད། Social animals ལབ་རེད་ཁོ་ཚོས། ཡང་ན་སྤྱི་ཚོགས་ལ་བརྟེན་པའི་འགྲོ་བ་ཡིན་དུས་སྐབས་ལ། ཕ་ཡུལ་གཅིག་པ་དང་། གྲོང་ཚོ་གཅིག་པ་དང་། ཁྱིམ་མཚེས་དང་། དེ་ཚོའི་རིགས་དེ་གཞན་དག་ལས་བློ་ཐག་ཉེ་བ་དང་། ཅིག་གཅེས་པར་འཛིན་པ་རབ་ཅིག་ཡོད་དུས་སྐབས་ལ། རྒྱུན་རིང་པོ་མ་འཕྲད་པ་དེ་སྐབས་རེ་འཕྲད་དུས་དགའ་པོ་ཡོང་ཡ་དེ་ཡང་ཁོའི་གཤིས་ལུགས་རབ་ཅིག་རེད། ད་ཁྱེད་རང་ཚོ་ས་ཕྱོགས་ག་ས་ག་ལ་ཡ་ཐག་རིང་པོ་བཞུགས་མཁན་དང་། རང་རང་སོ་སོའི་འཚོ་བའི་མདུན་ལམ་གྱི་ལས་འབྲེལ་མང་པོ་ཡོད་བཞིན་པའི་སྐབས་ནས། ད་རེས་རྒྱལ་བ་རིན་པོ་ཆེ་མཇལ་ཡག་དང་བརྟན་བཞུགས་ཕུལ་ཡག་གི་ཆེད་དུ། དཀའ་ངལ་དང་འགྲོ་སོང་ལ་མ་འཛེམས་པ་བྱས། རྡ་རམ་ས་ལ་ཡོང་ཐུབ་པ་དེ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་གི་གནས་སུ་གྱུར་པ་རེད། སྤྱིར་བཏང་རང་རང་གི་བླ་མ་ལ་ཡང་དུས་རྒྱུན་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་པའི་གསོལ་བ་བཏབ་ཡ་དེ། བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་པའི་ནང་གི་གལ་གནད་ཆེ་བ་ཅིག་ཆགས་བསྡད་ཡོད་དུས་སྐབས་ལ། ནང་པའི་ཆོས་ལམ་གྱི་རིམ་པའི་གོ་རིམ་དང་བསྟུན་ནས་ཉམས་ལེན་བྱེད་མཁན་ཞིག་ཡིན་པ་ཡིན་ན། འདི་རྒྱུན་ལྡན་ཉིན་རེའི་ཉམས་ལེན་ནང་འགྲོ་དགོས་ཀྱི་རེད། ཐོག་མ་སངས་རྒྱས་ཀྱིས་མདོ་མང་པོའི་ནང་ནས་ཡན་ལག་བདུན་དང་ཡན་ལག་དྲུག་དང་ཡན་ལག་ལྔ་དེ་འདྲའི་གི་གནས་ཚུལ། བསགས་སྦྱང་གི་གནད་བསྡུས་ཚུལ་མང་པོ་གསུངས་པ་རེད། དེ་ནང་ལྟར་ད་ལྟ་གྲགས་ཆེ་ཤོས་རབ་དེ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་ནས་གསུངས་པའི་ཡན་ལག་བདུན་པ་དེ་རེད། བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་ནས་གསུངས་པའི་ཡན་ལག་བདུན་པ་དེ་ཚིག་ཟིན་ནང་བཞིན་བྱས་པ་ཡིན་ན། མཆོག་གི་སྤྲུལ་སྐུའི་མཛད་པ་ཅན་གྱི་ སངས་རྒྱས་སྤྱི་ལ་ཡ་སྦྱར་ནས་གསུངས་པ་རེད་ཅི་རེད། ཡིན་ན་ཡང་དངོས་སུ་ཉམས་ལེན་གྱི་སྐབས་ལ། ལྷག་པར་དུ་བླ་མ་གསེར་གླིང་མན་ངག་བྱས་ནས་ཡན་ལག་བདུན་པའི་ཉམས་ལེན་སྐབས་ལ་ཡ། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་དང་། ཨ་ནི་རང་གི་བླ་མ་དང་། བརྒྱུད་པའི་བླ་མ་དང་དངོས་སུ་བརྒྱུད་པའི་བླ་མ་ཐམས་ཅད་ལ་སྦྱར་རུང་བ་བྱས་ནས་གསུངས་པ་རེད། སྤྱིར་བཏང་སངས་རྒྱས་ཚོས་གདུལ་བྱའི་དོན་དུ་ཐུགས་རྗེ་གཡོ་བ་མེད་པ་བྱས། ཇི་སྲིད་ཀྱི་བར་འཚོ་ཞིང་དགོས་པ་དེ་སྲིད་དུ་འཚོ་བཞེས་ཀྱི་ཡིན་པ་དེ་ངེས་པ་རབ་ཅིག་རེད་དེ། ཡིན་ན་ཡང་སངས་རྒྱས་ཀྱི་ཕྲིན་ལས་གང་དུ་འཇུག་མ་འཇུག་གི་གནས་སྟངས་དེ་གདུལ་བྱའི་བློ་ཡི་ནུས་པ་དང་བསོད་ནམས་སྨིན་དང་མ་སྨིན་གྱི་གནས་སྟངས་ལ་ཞེ་པོ་ཅིག་རག་ལས་དུས་སྐབས་ལ་ཡ། སངས་རྒྱས་ཀྱི་ཕྲིན་ལས་འཇུག་ནུས་པའི་སྣོད་རུང་རབ་ཅིག་ང་རང་ཚོ་རང་གིས་བཟོ་དགོས་ཡ་ཅིག་རེད། ད་དེའི་ཆེད་དུ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། སྡིག་པ་བཤགས་པ་དང་། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་བྱེད་པ་དང་། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། དེ་ཚོ་རིམ་པས་བྱས་ནས་འགྲོ་དགོས་རེད། བྱས་ཙང་ད་རེས་འཇོལ་གོང་བྱེས་གསུམ་གྱི་གཞིས་བྱེས་མི་མང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་ཐོག་མ་བསམ་ཚུལ་རྙེད་པ་དང་། བསམ་ཚུལ་རྙེད་པ་ནང་བཞིན་ཕན་ཚུན་གྲོས་བསྡུར་བྱས་ནས་བསམ་པ་གཅིག་མཐུན་བྱུང་བ། དེའི་རྗེས་ལ་ཡ་དཔལ་འབྱོར་གྱི་མཐུན་རྐྱེན་ཕོངས་པ་མེད་པར་འདུ་འགོད་བྱེད་ཐུབ་པ། ད་རེས་འདི་དངོས་སུ་ད་སྤྱིར་བཏང་ལོ་གཉིས་ཀྱི་སྔོན་ནས་སྙན་སེང་ཞུས་བཞག་པའི་གྲངས་ལ་ཅི་རིགས་ཡོད་རེད། ཡིན་ནའི་བར་སྐབས་ནད་ཡམས་ཀྱི་རྐྱེན་པས་གང་ག་འགྱངས་པ་རེད། ད་ད་རེས་2022ཀྱི་ཕྱི་ཟླ་དྲུག་པའི་ཟླ་མཇུག་དེ་ཚོགས་པ་གཞན་བཞི་དང་མཉམ་དུ་བསྡོམས་ནས་དངོས་སུ་ལག་ལེན་བསྟར་ཐུབ་པ་དེ་དངོས་གནས་ད་ཞེ་དྲག་གི་བསོད་ནམས་ཀྱི་སྐལ་བ་དང་སྐལ་བ་བཟང་པོ་ཞེ་པོ་བྱུང་བ་རེད་བསམ་གྱི་ཡོད། དེ་ལ་ཡང་སྙིང་ཐག་པ་ནས་ཡང་དང་ཡང་དུ་རྗེས་སུ་ཡི་རང་དང་། དེ་ཆ་རྐྱེན་སྒྲུབ་མཁན་གྱི་འབྲེལ་བ་ཡོད་པའི་མི་ཚང་མ་ལོག་ལ་ངས་རྗེས་སུ་ཡི་རང་ཞུ་ཡ་ཡིན། ཁྱེད་རང་ཚོ་ཡིན་ནའི་རྗེས་སུ་ཡི་རང་སྒོམ་དགོས་ཡ་ཅིག་རེད། སྤྱིར་བཏང་ནས་དགེ་བ་ག་འདྲ་བྱིན་པ་ཡིན་ནའི། རང་གི་དགེ་བ་ལ་རྗེས་སུ་ཡི་རང་སྒོམ་པ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་སྒོམ་པ། རྗེས་སུ་ཡི་རང་སྒོམ་ཡ་དེ། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། རྗེ་རིན་པོ་ཆེས་གསུངས་པ་དེ་དངོས་ཡོད་གནས་སྟངས་རེད། སོ་སོས་དཀའ་ལས་མང་པོ་རྒྱབ་མ་དགོས་པ། དུས་ཚོད་མང་པོ་བཏང་མ་དགོས་པ། གཞན་གྱི་དགེ་བ་རླབས་ཆེན་བསགས་པ་ལ་ཡ་རྗེས་སུ་ཡི་རང་བྱེད་ཐུབ་ཡ་དེ་སྟབས་བདེ་པོ་ཅིག་རེད། ད་ཁ་སང་བརྟན་བཞུགས་ཀྱི་རྒྱུ་དངོས་རྗེས་སུ་ཚང་མ་ལ་ཐུགས་གྲ་འགྲིག་པོ་དང་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡག་པོ་ཞིག་བྱུང་བ་རེད། སྒྲུབ་ཞག་གི་དབང་དུ་བྱས་པ་ཡིན་ནའི་ཉི་མ་བདུན་གྱི་རིང་ལ་ཡ་འདས་པའི་གྲངས་ཤ་ཡག་པོ་ཕྱིན་ཤག་ཚང་མས་ཐུགས་ཁུར་བཞེས་བྱས། ཨ་ནི་སྤྱིར་བཏང་གལ་སྲིད་གོང་ས་མཆོག་གིས་སྐུ་ཚེ་ཡུན་རིང་དུ་བརྟན་ཡག་གི་ཞལ་བཞེས་གསལ་པོ་བཀའ་སློབ་གནང་བ་དེ་ཚོས་བོད་ཕྱི་ནང་གི་བོད་མི་ཙམ་དུ་མ་ཟད་པའི་གོང་ས་མཆོག་ལ་དད་ཞེན་ཡོད་པའི་འཇིག་རྟེན་ཁྱོན་ཡོངས་ཀྱི་འགྲོ་བ་ཚང་མས་དགའ་པོ་བྱེད་དགོས་ཡག་གི་གནས་སྟངས་ཤིག་ཆགས་པ་རེད། དེ་ཡིན་ཙང་ད་རེས་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་དེ་འབྲས་བུ་ཐོན་པ་རེད། འགྲོ་སོང་བཏང་པ་དེ་དངོས་གནས་ད་བེད་སྤྱོད་བྱུང་བ་རེད། དུས་ཚོད་བཏང་པ་དེ་དུས་ཚོད་ཆུད་ཟོས་ལ་མ་ཕྱིན་པ་བྱས་དངོས་གནས་དོན་ལྡན་གྱི་བྱ་བ་ཞིག་ཆགས་པ་རེད། དེ་འདྲ་ཡིན་ཙང་རྒྱུན་དུ་རྗེས་སུ་ཡི་རང་སྒོམ་ཡག་དང་། ད་ག་ནང་བཞིན་ཉིན་རེའི་སྤྱོད་ལམ་གྱི་ནང་ལ་ཉིན་རེའི་ཉམས་ལེན་གྱི་ནང་ལོགས་ལ་ད་ ད་རེས་བརྟན་བཞུགས་འབུལ་བ་འདི་ཡང་བསྐྱར་བློ་ལ་ཤར་བར་བྱས་ནས་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཐུབ་པ་ཡིན་ན། དེ་ཡང་བསགས་སྦྱང་གི་མཐུན་རྐྱེན་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཚང་མས་འདུག་སེ་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། དུས་ཚོད་ཞེ་པོ་འགྱངས་པ་རེད་དེ། ད་ད་རིང་དངོས་སུ་ཐ་མ་ལག་ལེན་བསྟར་བའི་སྐབས་ལ་ཡ་གྲ་འགྲིག་པོ་དང་ཕུན་སུམ་ཚོགས་པ་དང་ཞལ་བཞེས་ཀྱི་བཀའ་བཟང་ཡག་པོ་ཕེབས་པ་བྱས་ཏེ། ད་དུས་ཚོད་འགྱངས་པ་ཡིན་ནའི་དེ་གུན་གསབ་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག་འབྱུང་ཁུངས་བཅས་གསུམ་རྟོགས་པའི་རྒྱལ་སྲས་བླ་སྤྲུལ་བགྲེས་གཞོན་མང་པོ་ད་རེས་ཆོས་གནང་ཐུབ་པ་བྱུང་ཤག་དེར་བརྟེན་ནས་ཚང་མ་ཕར་ཚུར་མཇལ་ཡག་གོ་སྐབས་བྱུང་བ་རེད། དེ་དམིགས་བསལ་གྱི་ཡང་སྐལ་བ་བཟང་པོའི་དགའ་སྟོན་འཕར་མ་ཅིག་རེད་བསམ་གྱི་ཡོད། ད་དེ་རིང་ཁྱེད་རང་ཚོས་ང་ལ་ཡ་བརྟན་བཞུགས་གནང་བ་རེད། ད་སྤྱིར་བཏང་སྔས་མ་ནས་བརྟན་བཞུགས་བྱེད་དགོས་ཡོད་ཟེར་ནས་གསུངས་པ་ནང་བཞིན་ད་ཁས་ལེན་རབ་ཅིག་ད་སྔས་མ་ནས་ཤོར་ཚར་བ་དེ་འདྲ་རེད། ཡིན་ནའི་སྤྱིར་བཏང་བརྟན་བཞུགས་ཕུལ་ཟེར་ཡ་དེ་འབུལ་ཡུལ་གྱི་གང་ཟག་དེ་སྐྱེ་འཆི་ལ་རང་དབང་ཡོད་པ་ཅིག་ཡིན་ན། བརྟན་བཞུགས་ཕུལ་ནས་དགོས་པ་ར་ཅིག་འགྲུབ་ཡ་ཡོད་རེད། སྐྱེ་འཆི་ལ་རང་དབང་མེད་མཁན་གྱི་གང་ཟག་ཅིག་ལ་ཡ་བརྟན་བཞུགས་ཕུལ་ཟེར་ཡ་དེ། ད་དེ་རིང་སང་ཉིན་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་ཆགས་ནས་ཡོད་དུས་སྐབས་ལ། མཐའ་གཅིག་ཏུ་འགྲིག་གི་མ་རེད་ཟེར་ལབ་ཡ་དེ་ཁག་པོ་ཡིན་གྱི་རེད། ཡིན་ནའི་ང་རའི་ངོས་ནས་གཞུང་དང་ལམ་རིམ་ལ་སོགས་པའི་འཆད་ཉན་དེ་འདྲ་དང་འབྲེལ་ནས། ཆོས་འཆད་ཉན་བྱེད་པའི་སྐབས་ལ་དེའི་གཞུག་ལ་ཡ་བརྟན་བཞུགས་རབ་བྱས་པ་ཡིན་ན། ཁོ་ཆོས་ཀྱི་ཆེ་བ་རབ་ཆགས་འགྲོ་བ་རེད། ད་དེ་འདྲ་མ་ཡིན་པའི་གང་ཟག་སྒེར་བ་ཅིག་ལ་ཡ། ཆོས་འཆད་ཉན་ཙམ་མ་འགྲིག་པའི་གློ་བུར་ཅིག་ལ་བརྟན་བཞུགས་བྱས་ཏེ། དགོས་པ་ཡོད་འགྲོ་མེད་འགྲོ། གཅིག་བྱས་ན་ཉེས་པ་ཡོང་ཡག་གི་ཉེན་ཁ་མེད་འགྲོ་བསམ་དེ་འདྲའི་འཛམ་བུ་དྲན་གྱི་ཡོད། ཡིན་ནའི་བར་ལམ་དེ་འདྲའི་བརྟན་བཞུགས་ཁ་ཤས་ངོས་ལེན་བྱེད་དགོས་བྱུང་བ་རེད། ད་དེ་ཚོ་ཡང་བླ་མའི་བཀའ་འཁྲོལ་དང་དེ་འདྲ་ཡོད་པ་ཡིན་ཙང་ཕྲན་བུ་དྲག་ག་མེད་འགྲོ་བསམ་དྲན་གྱི་འདུག་བརྟན་བཞུགས་འབུལ་མཁན་ངོས་ནས་ད་བསོད་ནམས་བསགས་ཀྱི་ཡོད་ཤེས་བྱ་རེད། ཡིན་ནའི་བརྟན་བཞུགས་ལེན་མཁན་ངོས་ནས་གཟབ་གཟབ་མ་བྱས་པ་ཡིན་ན། གཟབ་གཟབ་མ་བྱས་པ་ཡིན་ན། གཏང་རག་མཎྜལ་འབུལ་བའི་སྐབས་ལ་ཡ། ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་ཟེར་ལབ་བསྡད་པ་རེད་པ། འོ་དེ་འདྲ་བྱས་པ་ཡིན་ན་མི་ཆོས་བླ་མའི་རྫུན་ལས་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད། དེ་གཟབ་གཟབ་བྱེད་དགོས་རེད་བསམ་འདུག་ད་ཡིན་ནའི་དུ་འདས་པའི་བྱ་བཞག་ཅིག་རེད། མི་ཚེ་གི་ད་དེ་འགྲེལ་བ་རྒྱག་ཡ་ཟེར་མཁན་མི་འདུག་ཡིན་ནའི་སྤྲོས་པ་རྒྱས་པོ་ཞེ་དྲག་བྱེད་ཡ་དེ་ནམ་རྒྱུན་ནས་ང་རང་དེ་བསམ་བློ་ནང་ལ་འཚེར་སྣང་ར་ཅིག་ཡོང་གི་ཡོད། ད་དེ་རིང་ཡང་སྤྲོས་པ་རྒྱས་སེ་འདུག་སྤྲོས་པ་ཆུང་ཆུང་གི་ཐོག་ནས་སྟབས་བདེ་པོ་བྱས་ནས་ནང་གི་ཏིང་ངེ་འཛིན་དང་ཆོ་གའི་སྒྲུང་དེ་ཚོར་གཙོ་བོར་བྱས། ཕྱི་ཡི་ཁྲ་ཁྲ་ཟིང་ཟིང་ཧྲ་མ་གོ་བ་བྱས་པ་ཡིན་ན་བརྟན་བཞུགས་ད་དུང་སྟབས་བདེ་བ་ཡོང་གི་རེད་བསམ་དྲན་གྱི་འདུག་ད་རེས་ང་རང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ བརྟན་བཞུགས་འབུལ་བ་ནང་བཞིན་རྒྱུན་དུ་ངའི་ཉམས་ལེན་གྱི་ནང་ལ་བླ་མ་བརྟན་པར་བཞུགས་པའི་གསོལ་བ་བཏབ་དགོས་རེད་ཟེར་ཡ་དེ་ག་རེ་རེད་ཟེར་བྱས་ན། བརྟན་པར་བཞུགས་པའི་གསོལ་བ་དེ་དུས་ལས་མ་ཡོལ་བ། དུས་ཚོད་ཡོད་པའི་སྐབས་ནས་བཏབ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཡང་ནས་ཡང་དུ་བླ་མ་ཚོ་ལ་ཡང་བརྟན་བཞུགས་འབུལ་ཐུབ་པ་ཡིན་ན། རང་རང་སོ་སོའི་བླ་མ་སུ་དང་སུ་ཡིན་ནའི་དེ་ཚོ་ལ་རྒྱུན་དུ་བརྟན་བཞུགས་ཆོ་གའི་སྒོ་ནས་འབུལ་བ་ཡིན་ནའི་རེད། རྒྱུན་ལྡན་རང་གི་ཉམས་ལེན་སྐབས་ལ་ཡན་ལག་བདུན་གྱི་ཉམས་ལེན་སྐབས་ལ་བརྟན་པར་བཞུགས་པའི་གསོལ་བ་བཏབ་པ་ཡིན་ནའི་རེད། དེ་རྒྱུན་དུ་བྱེད་དགོས་ཡ་ཅིག་རེད། ཀུན་དགའ་བོས་རྣམ་འདྲེན་བཞི་པ་ལ་དུས་སུ་གསོལ་བ་མ་བཏབ་པ་ལ་བརྟེན་ནས། བདུད་སྡིག་ཅན་གྱིས་སྟོན་པ་མྱ་ངན་ལས་འདས་པ་གསོལ་བ་སྔོན་ལ་བཏབ་ནས་ཞལ་བཞེས་གནང་བའི་རྗེས་ལ་ཡ། དེ་ཞལ་བཞེས་མ་གནང་གོང་ནས་སངས་རྒྱས་ཀུན་དགའ་བོ་ལ་ཐེངས་གཉིས་བཀའ་གནང་ཡོད་རེད། དེ་བཞིན་གཤེགས་པ་རྣམས་ནི་རྫུ་འཕྲུལ་གྱི་རྐང་པ་བཞི་ལ་ཡང་དག་པར་གོམས་པ་ཡིན་ཙང་། བཞེས་པ་ཡིན་ན། ཇི་སྲིད་བསྟན་པ་མ་ཉམས་ཀྱི་བར་དུ། ཇི་སྲིད་བསྟན་པ་མ་ཉམས་ཀྱི་བར་དུ་བཞུགས་པ་ཡང་སྲིད་ཀྱི་རེད་ཅེས་གསུངས་པ་རེད། དེ་དུས་ཀུན་དགའ་བོས་ཞུ་ཡ་གང་ཡང་མ་བྱུང་བ་རེད། ད་རྗེས་མ་ཀུན་དགའ་བོས་ཞུ་དུས་སྐབས་ལ་ད་བདུད་སྡིག་ཅན་ལ་མྱ་ངན་ལས་འདས་མཛད་པ་བསྟན་ཡ་ཞལ་བཞེས་གནང་གྲུབ་པ་ཡིན། བྱས་ཙང་རྗེས་མ་ཀུན་དགའ་བོ་གནས་ནས་དབྱུང་བའི་སྐབས་ལ་ཡ་ཉེས་པ་བཙུགས་ཡ་གཅིག་དེ་རེད་བ། མ་ཞུས་པ་དེ། འདི་འདྲ་ཡིན་དུས་དུས་རྒྱུན་དུ་རྒྱུན་ལྡན་ཉིན་རེའི་ཉམས་ལེན་གྱི་ནང་ལ། གོང་ས་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་དང་། ཨ་ནི་རང་གི་ཆོས་འབྲེལ་ཡོད་པའི་བླ་མ་དེ་ཚང་མ་ལ་ཡ་བརྟན་བཞུགས་ཀྱི་གསོལ་འདེབས་དེ་ཡང་ཡང་བྱེད་གལ་ཆེན་པོ་རེད། མྱ་ངན་འདའ་དོན་གང་ཞིག་དེ་ལ་འགྲོ་བ་ཀུན་ལ་ཕན་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་ཧྲིལ་བ་ཡང་། བདག་གིས་ཐ་མར་གསོལ་བར་བགྱི། མདོ་ཚིག་དེ་དེ་རེད་པ། དེ་ནང་བཞིན་གསོལ་བ་བཏབ་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ད་འབྱུང་ཁུངས་བརྒྱད་གསུམ། སྤྱིར་བཏང་ལུང་པའི་ཆགས་བབ་ཀྱི་དབང་དུ་བྱས་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ཀྱི་མཐའ་སྲུང་རབ་དེ་རེད། ད་ང་རང་ཚོ་ས་མཚམས་ནས་མར་བརྒལ་བ་ཡིན་ན། བོད་དང་བོད་ལས་གཞན་པའི་ས་མཚམས་ཀྱི་ད་ཐུག་བསྡད་པ་ཤ་སྟག་རེད་ཟེར་རེད། སྤྱིར་བཏང་། འགྲོ་བ་མིའི་སྤྱི་ཚོགས་ཀྱི་གནས་སྟངས་མི་འདྲ་བ་མི་འདྲ་བ་ཡོང་ཡག་གི་གཞི་རྩ་གཙོ་བོ་རབ་དེ་ག་རེ་རེད་ཟེར་ན། བསམ་སྤྱོད་གཉིས་པོ་དེ་རེད། བསམ་པ་དང་རྒྱུན་སྤྱོད། ད་དེ་གཉིས་པོ་དེ་མི་འདྲ་བ་ཆགས་འགྲོ་དུས་སྐབས་ལ། ད་མི་རིགས་མི་འདྲ་བ་ཞིག་ནས་ལབ་བསྡད་དགོས་པ་རེད། མི་རིགས་མི་འདྲ་བ་ཡོང་ཡག་གི་གཞི་རྩ་རབ་དེ་ག་ནས་ཐུག་པ་རེད་ཟེར་ན། སྨྲ་བརྗོད་ཀྱི་སྐད་ཀྱི་རྣམ་གཞག་མི་འདྲ་བ་ཆགས་འགྲོ་དུས་སྐབས་ལ་དེ་ནས་དབྱེ་བ་ཕྱེ་འགྲོ་བ་རེད། བྱས་ཙང་ང་ཚོ་བོད་པ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་རེད་ཟེར་ན། དབྱངས་བཞི་དང་གསལ་བྱེད་30་གྲངས་ངེས་པའི་ཡིག་འབྲུ་ནས་གྲུབ་པའི་སྐད་ཡིག་རང་གི་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བྱེད་མཁན་དེ་ལ་གངས་ཅན་པ་ཟེར་ལབ་དགོས་རེད། བོད་པ་ཟེར་ལབ་དགོས་རེད། བྷོ་ཊི་ཡ་ཟེར་ལབ་ནའང་འགྲིག་གི་རེད། འདུལ་བ་ལ་སོགས་པའི་སངས་རྒྱས་ཀྱི་གསུང་ཚུལ་ནང་ལ། བྷོ་ཊི་ཟེར་ཡག་གི་ཚིག་དེ་ཕལ་ཆེར་ཡོད་མ་རེད་བསམ་འདུག་ཧི་མ་ཝ་ཏི། ཧི་མན་ཏི། ཧི་མ་ཨམ་ཅལ། ད་དེ་ཚིག་མི་འདྲ་བ། གངས་ལྡན། གངས་ཅན། དེ་ནས་གངས་ཀྱི་ཞིང་ཁམས། དེ་འདྲའི་གི་ཚིག་གི་ཐོག་ནས་སངས་རྒྱས་ཀྱི་ལུང་གིས་ཟིན་པའི་ལུང་པ་ཅིག་རེད། ད་ལུང་པ་དེའི་ས་མཚམས་དཔེར་ན་ང་རང་ཚོའི་འབྱུང་ཁུངས་བརྒྱད་གསུམ་ས་མཚམས་མར་བརྒལ་འགྲོ་ན། དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་སྐད་དེ་རྫོགས་འགྲོ་བ་རེད། དེ་ནས་མར་དེ་ནས་འཇང་དང་ལི་སུ་དང་རྒྱ་མི་དང་དེ་འདྲའི་སྐད་ཡིག་གཞན་པའི་བེད་སྤྱོད་བཏང་མཁན་མཚམས་མཚམས་དེ་རེད། བྱས་ཙང་ང་ཚོ་གངས་ཅན་གྱི་ལྗོངས་ཀྱི་མཐའ་སྲུང་ལྟ་བུ་དེ། གངས་ཅན་གྱི་ལྗོངས་ཀྱི་ཤར་ལྷོའི་ཕྱོགས་ཀྱི་ད་མཐའ་རུ་ཅིག་ལ་གནས་པ་ཅིག་རེད། གང་ཅི། ང་རང་ཚོའི་ཕ་སྐད་དེ་དབྱངས་གསལ་34་ལ་བརྟེན་པའི་ཕ་སྐད་དེ་གནའ་སྔ་མོ་ནས་རང་འཇགས་ཡོད་པ་ཡིན་དུས་སྐབས་ལ། ང་ཚོའི་མི་རིགས་དེ་ཆབ་སྲིད་ཀྱི་ཆ་ནས་སུའི་དབང་འོག་ལ་བསྡད་དང་མ་བསྡད་ཀྱི་དབྱེ་བ་མེད་པའི་ཐོག་ནས། གང་ལྟར་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གཏོགས་པའི་གངས་ལྗོངས་ཀྱི་ཆ་ཤས་ཅིག་གྲུབ་ནས་མ་དག་པ་ཅིག་བསྡད་ཡོད་རེད། གངས་ལྗོངས་ཀྱི་ཡུལ་དུ་སྐྱེས་པའི་མི་དེ་ཆ་དེ་སྤྱན་རས་གཟིགས་ཀྱི་ཐུགས་རྗེ་གི་དབང་གིས་ཁོང་གི་གདུལ་ཞིང་ལ་ཡ་ངེས་པར་ཆགས་ཡོད་རེད། འཕགས་པ་སྤྱན་རས་གཟིགས་ཐོག་མ་ཐུགས་བསྐྱེད་དུས་ནས་གངས་ཅན་གྱི་ལྗོངས་དེ་གདུལ་བྱའི་གི་ཞིང་དུ་ཕྱག་མཚན་དུ་བཞེས་ནས། ད་ཐོག་མ་མིའི་འགྲོ་བ་སྤེལ་བ་ནས་བཟུང་སྟེ་སངས་རྒྱས་ཆོས་དར་རྒྱས་ཀྱི་མ་བྱུང་བར་དུ་ཆ་ཚང་སྤྱན་རས་གཟིགས་རང་གི་འཕྲིན་ལས་བརྟེན་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ཡིན་དུས་སྐབས་ལ། ད་ང་རང་ཚོས་ག་རེ་ཞུ་བ་རེད། ད་རྒྱུན་དུ་འདི་དང་ཕྱི་མ་དང་གཏན་གྱི་འདུན་མ་བྱང་ཆུབ་སྙིང་པོ་མ་འགྲུབ་བར་དུ་གང་ལྟར་སྐྱབས་ཀྱི་ངོ་བོ་ལ་ཡ་རྩེ་གཅིག་ཏུ་བརྟེན་ཡོད་པ་དང་རྗེས་སུ་བཟུང་ངེས་པ་དེ་སྤྱན་རས་གཟིགས་ཆགས་དགོས་རེད། སྤྱན་རས་གཟིགས་ངེས་པའི་དོན་དུ་བསྐལ་པ་མང་པོའི་སྔོན་ནས་སངས་རྒྱས་ཟིན་པ་ཡིན་ན་ཡང་། ད་ལྟའི་གནས་སྐབས་ལ་བྱང་ཆུབ་སེམས་དཔའི་ཚུལ་བཟུང་བའི་འཕྲིན་ལས་དེ་མང་རེད། སྤྱན་རས་གཟིགས་ཀྱི་མདོ་རྒྱུད་ཚོར་བལྟས་པ་ཡིན་ན་ཡང་། མང་ཆེ་བ་ཅིག་ད་སངས་རྒྱས་ཀྱི་རང་བཞིན་རེད་དེ། ཡིན་ནའི་གཙོ་ཆེ་བ་ཅིག་རྣམ་འདྲེན་བཞི་པའི་ཉེ་བའི་སྲས་ཆེན་བརྒྱད་ཀྱི་གྲངས་ནས་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་བཞུགས་པ་དེའི་འཕྲིན་ལས་བྱིན་རླབས་རྒྱ་ཆེན་པོ་ཅན་འགྲོ་གི་ཡོད་དུས་སྐབས་ལ། བྱས་ཙང་ང་རང་ཚོ་དེ་ལས་དང་སྨོན་ལམ་གྱི་འབྲེལ་བ་ཏག་ཏག་ཅིག་བསྡད་བསྡད་ཀྱི་ཡོད་རེད། སྔོན་མ་ང་རང་ཚོ་བོད་ལ་ཡོད་དུས་ཡིན་ན། འབྱུང་ཁུངས་བརྒྱད་གསུམ་ཟེར་དུས་སྐབས་ལ། ས་མཚམས་ཕར་ཚུར་འབྲེལ་བྱས་ནས། སྤྱི་ཚོགས་ཀྱི་འབྲེལ་བ་དེ་ཕར་འགྲོ་ཚུར་འགྲོ་ཡོད་རེད། ཚོང་ཡོད་རེད། སྤྱི་ཚོགས་ཀྱི་འབྲེལ་བ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ལྟ་ནང་བཞིན་སེམས་ཐག་ཉེ་པོ་དང་། ཆིག་སྒྲིལ་གྱི་ཚོར་བ་རབ་དེ། དེ་དུས་དགོས་མཁོ་ཟེར་གལ་ཡོད་མ་རེད་ལ། གལ་ཞེ་དྲག་ཡོང་གི་ཡོད་མ་རེད་པ། ད་ང་ཚོ་སྐྱབས་བཅོལ་ལ་སླེབས་པ་ནས་བྱས་ནས་སྐྱབས་བཅོལ་སྤྱི་ཚོགས་ཀྱི་ནང་ལ་འབྱུང་ཁུངས་བརྒྱད་གསུམ་ཟེར་བྱས་ནས་སྤྱི་ཚོགས་གཅིག་གྱུར་རབ་ཅིག་གི་བསམ་ཚུལ་ཡོད་པ་དེ་ཤ་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤྱི་ཚོགས་ལ་བརྟེན་པའི་འགྲོ་བ་ཅིག་ཡིན་དུས་སྐབས་ལ་ཡ། སྤྱི་ཚོགས་དེ་ཇི་ཙམ་གྱིས་གོང་བུ་གཅིག་གྱུར་ཡོད་པ་དང་། ཇི་ཙམ་གྱིས་བློ་ཐག་ཉེ་པོ་ཡོད་པ། དེ་ཙམ་གྱིས་སྤྱི་ཚོགས་ཀྱི་ནུས་པ་འཕེལ་ཐུབ་ཡ་དང་། སྤྱི་མཐུན་གྱི་བསོད་ནམས་ཡིན་ནའི་བསགས་བདེ་བ་ཅིག་ཡོང་ཡ་ཡིན་པ་བཤད་མི་དགོས་རེད། ད་ཁྱེད་རང་ཚོས་ད་རེས་ང་ལ་བརྟན་བཞུགས་སྤྲོས་པ་རྒྱས་པོ་བྱས་ནས་གནང་ཡ་དེ། ད་ཡ་རབས་ཀྱི་འགྲོ་སྟངས་རབ་བྱས་པ་ཡིན་ན། ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡ་དེ་ སྐབས་སུ་བབས་པ་རེད། འདི་ཞུ་དགོས་ཀྱི་རེད་བསམ་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། ངས་ཆུང་དུས་སྐབས་ལ་འབྱུང་ཁུངས་བྱས་སོང་གི་ས་ཆ་ཚང་མ་ལ་མཐོང་མཐོང་ཚེ་བྱུང་ཡོད་རེད། ང་ལོ་7ལོན་པའི་སྐབས་ལ་ད་རང་མཁན་ཟུར་རིན་པོ་ཆེ་མཁན་རིན་པོ་ཆེ་གིས་ལྗགས་བཤད་ནང་གསུངས་པ་ནང་བཞིན་རེད། མཁན་ཆེན་རྡོ་རྗེ་འཆང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་མདུན་དགེ་ཚུལ་སྒྲུབ་པར་ཕྱིན་པའི་སྐབས་ལ་ཡང་། ཀུན་རྫོབ་ར་གི་ལུང་པ་ནས་ཕར་ཕྱིན་པ་དེ་ཚོ་གསལ་པོ་ཞེ་པོ་དྲན་གྱི་འདུག་འཇུས་ནས་ཕར་རྒྱལ་ཐང་དང་ཀུན་རྫོབ་ར་འགྲོ་དུས་སྐབས་ལ་ལ་སྐད་གྲགས་ཆེན་པོ་གསུམ་རྒྱག་དགོས་རེད། ལ་གསུམ་གྱི་སྐད་ནས་ང་ཚོ་གསུམ་ཕར་ཕྱིན་པའི་སྐབས་ལ་ནི་ཀུན་རྫོབ་ར་གི་ངོས་ལེན་རབ་ངོས་འཛིན་རབ་དེ་འབྲི་ཆུ་གྲུ་ཆེན་པོ་ཞིག་ནང་ཕར་དོན་ཡ། འོ་དེ་ནང་ནས་ཡར་གྲུ་བཏང་མཁན་གྱི་མི་དེ་ཚོ་གཅིག་གི་སྟོབས་ཆེ་མདོག་ཁ་པོ་དང་ཅིག་རྫིག་པོ་དེ་འདྲས་ཡོད་པ་དེ་འདྲ་དྲན་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་རྒན་རྒན་ཡོན་ཏན་ཆེ་དམ་པ་དང་དེ་ཚོའི་ཞལ་ནས། ཀུན་རྫོབ་ར་གི་སྐོར་ལ་མང་པོ་གོ་བསྡད་ཡ་དེ། ཐང་སྟེང་གི་དགེ་བསྙེན་རྡོ་རྗེ་རབ་བརྟན་གྲགས་ཆེན་པོ་བྱུང་བ་རེད། ད་ནང་བཞིན་རྒན་གུང་ཤིང་དགེ་བཤེས་རིན་པོ་ཆེ་གྲགས་ཅན་བྱུང་བ་རེད། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་དང་སྐུ་དུས་གཅིག་པ་བྱས། ངས་རྒན་ཡོན་ཏན་རིན་པོ་ཆེ་ཟམ་གདོང་སྐུ་གོང་མའི་སྙན་ངག་གསུང་དག་ཞིག་དང་གསན་བཞེས་གནང་ས་དེ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་དང་ལྷག་པར་དུ་རྟ་མགྲིན་ཡང་གསང་གི་རྣལ་འབྱོར་པ་ཆེན་པོ་ཞིག་ཕེབས་པ་རེད། འོ་དེ་ཚོའི་རྣམ་ཐར་དེ་འདྲ་བྱས་ནས་གོ་བསྡད་པ་རེད། ད་རྒྱལ་ཐང་ནི་ཡོངས་གྲགས་རེད་ཅི་རེད། རྒྱལ་ཐང་ལ་ཆུང་དུས་སྐབས་ལ་ཕལ་ཆེར་ཟླ་བ་གཅིག་ཙམ་བསྡད་པ་འདྲ། དགེ་ཚུལ་སྒྲུབ་བྱས་པའི་སྐབས་ལ། མཁན་རྡོ་རྗེ་འཆང་ཞབས་ལ་ཡང་ཡང་བཅར་ཡ་གོ་བྱུང་བ་རེད། དེ་འདྲ་ཡིན་དུས་ད་ང་རང་དང་འབྲེལ་བ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་ཆུང་དུས་ཕ་ཡུལ་རང་ལ་ཡ་ཚེ་དབང་རབ་དེ་འདྲ་ནི་མང་པོ་བསྐུར་ཡོད་རྒྱུ་རེད་མ་གཏོགས་པས། དེ་ལས་གཞན་པའི་ཆོས་འཆད་ཉན་དང་གཅིག་གི་བླ་མ་སློབ་མའི་འབྲེལ་བ་ཟེར་ཡ་དེ་ད་དཀོན་པོ་རེད་ཅི་ཁག་པོ་རེད་ཅི་རེད། ནི་བོད་ལ་སླེབས་ཚར་ནས་ཕ་ཡུལ་དུ་འབྲེལ་བ་ཟེར་མཁན་ཡོད་མ་རེད། སྐྱབས་བཅོལ་འབྱོར་ནས་དུས་ཚོད་རིང་པོ་མ་ཕྱིན་པ་ལ་ཡ་ཕལ་ཆེར་སྐྱབས་བཅོལ་འབྱོར་ནས་ལོ་གཅིག་འཁོར་མ་འཁོར་དེ་འདྲ་ཅིག་ལ། རྒྱུད་པ་དེ་ཚོ་སྒང་ཏོག་ལ་ལམ་བཟོ་བྱས། དེ་ནས་ལམ་འགྲོ་ར་ཡག་པོ་བཅུག་ཕྲན་བུ་ཅིག་སྔོན་གྱི་མཐུན་རྐྱེན་ར་རྙེད་པ་དང་། ང་ཀ་ལོན་སྦུག་ལ་ཡོད་ས་ནས་སྐད་བཏང་ག་ཡོང་བྱས། སྒང་ཏོག་རྒྱུད་པ་ཚོ་མཉམ་དུ་ལ་ཟླ་བ་གཉིས་གསུམ་ཅིག་བསྡད་པ་རེད། རྡ་རམ་ས་ལ་ཚུར་མ་ཡོང་བར་དུ། ད་དེ་ཚོའི་སྐབས་དེ་དུས་དཀའ་ངལ་ཡོད་པའི་སྐབས་ལ་སྤྱི་ཕན་སྤྱི་གྲོགས་དང་། རང་རང་སོ་སོའི་སྐྱོང་ཡུལ་གྱི་མི་རིགས་ག་པར་འདུག་བལྟས་ནས་ངོས་འཛིན་རབ་བྱས་བདག་པོ་བརྒྱབ་པ་དེ་ཚོ་ཡ་རབས་བཟང་སྤྱོད་མཐུན་པ་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། དེ་གཡས་གཡོན་ནས་ཡ་ཀུན་རྫོབ་ར་རྒྱ་ཤོག་དང་རྒྱལ་ཐང་གི་མི་དེ་འདྲས་ད་གང་བྱས་དེ་ནས་གང་ག་སྒང་ཏོག་གི་ལམ་ལས་ཀྱི་གཞུང་རབ་གཅིག་ནང་ལ་གང་ག་ད་ཕལ་ཆེར་རྒྱང་གྲགས་རེ་ཟུང་རེ་ཟུང་གི་རྒྱང་འཕེལ་གྱི་ཐོག་ལ་ཡོད་ད་འདྲ་དེ་དུས་འབྲེལ་བ་ཞེ་དྲག་བྱུང་བ་རེད། དེ་ནས་60ཐམ་པའི་ལོ་ལ་རྡ་རམ་ས་ལ་ནས་རྡ་རམ་ས་ལ་ཚུར་འབྱོར་བའི་རྗེས་ལ་ཡ། དེ་ནས་དམིགས་བསལ་གྱི་རང་གི་ཕ་ཡུལ་དང་རང་རང་སོ་སོའི་འབྱུང་ཁུངས་ཀྱི་གནས་ཡུལ་དེ་ཚོ་ལ་ཕྱི་བལྟས་ལོག་ནས་འབྲེལ་བ་བྱེད་ཡག་དང་། དེའི་དོན་དག་ལ་དམིགས་ཀྱིས་བཀར་བའི་ལས་ཀ་བྱས་རུ་དེ་འདྲའི་གང་ཡང་བྱུང་ཡོད་མ་རེད། འདུལ་བ་ནང་བཞིན་བྱས་ནས་བཤད་པ་ཡིན་ན། རབ་ཏུ་བྱུང་བ་འདི་ཚོ་ལ་ཁྱིམ་པ་ཚོས་རང་རང་སོ་སོའི་སྤྱི་ཚོགས་ཀྱི་ནང་གི་དམིགས་བསལ་འགན་ཁུར་སྒྲུབ་ཡག་གི་རེ་འདུན་བྱེད་ཡ་ཡོད་མ་རེད་ལ། རབ་བྱུང་ངོས་ནས་ཡང་ཁྱིམ་དོར་ཚར་རེད། ཁྱིམ་དོར་བའི་སྐབས་ལ། ཁྱིམ་དེ་གི་ས་ཁུལ་དེ་དོར་རེད། གྲོང་གསེབ་དེ་དོར་རེད། ལྗོངས་དེ་དོར་རེད། དེ་ཡིན་ཙང་ད་འཇིག་རྟེན་ཐམས་ཅད་གཅིག་པ་རེད་ཅེས་མ་གཏོགས། དམིགས་བསལ་རང་གི་བདག་ཐོབ་དང་གཅིག་དམིགས་བསལ་འབྲེལ་བ་ཡོད་པ་དེ་འདྲ་གི་བརྩི་ཡ་མེད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། རིགས་རྒྱས་པ་ཡིན་ན། ས་ཉ་སི་ཟེར་ལབ་རེད། ནང་པ་ཡིན་ན་རབ་ཏུ་བྱུང་བ་ཟེར། བྱུང་བ་དེ་ག་ནས་བྱུང་བ་རེད་ཟེར་ན། ཁྱིམ་ནས་ཁྱིམ་མེད་པར། ཁྱིམ་གྱི་འདུ་འགོད་ཚང་མ་བློས་བཏང་པའི་རྗེས་ལ་ཡ། འཇིག་རྟེན་སྤྱི་ཚོགས་ཡོངས་རྫོགས་སུས་ལྷུང་བཟེད་ནང་ལ་བསོད་སྙོམས་བླུགས་པ་ཡིན་ནའི། མ་བླུགས་པ་ཡིན་ནའི། གང་ལྟར་ད་བཏང་སྙོམས་ཆེན་པོའི་དབྱིངས་སུ་དགྲ་གཉེན་བར་གསུམ་ཡོངས་རྫོགས་གཅིག་གྱུར་ལ་བལྟས་པའི་སྐབས་ལ། དམིགས་བསལ་གྱི་ཐོབ་ཁུངས་དང་སྐྱེ་ཁུངས་ཟེར་དེ་འདྲ་གང་ཡང་མེད་པའི་བཟོ་འདྲ་ཞིག་ཆགས་འགྲོ་གི་རེད་པ། ཡིན་ན་ཡང་། ཁྱེད་རང་ཚོའི་ངོས་ནས་འཇུ་དགོན་རྒྱལ་གསུམ་གྱི་ཁོངས་གཏོགས་ཀྱི་བླ་མ་ཅིག་ཡིན་པའི་འདུ་ཤེས་རབ་མ་བརླག་པ་བྱས་ནས། ད་ད་ལྟ་ད་ལོ་མང་པོ་ཕྱིན་པའི་རྗེས་ལ་ཡང་ངོས་འཛིན་དང་དྲན་གསོ་རབ་ཡོད་པ་དེ། ཡ་རབས་ཀྱི་སྤྱོད་བཟང་མ་དོར་རེད་བསམ་དྲན་གྱི་ཡོད། ད་མ་འོངས་པ་ལ་ཕྱོགས་གཅིག་ནས་ལོ་ན་ཚོད་རེད། ཕྱོགས་གཞན་པ་གཅིག་ནས་སྤྱི་བཏང་ད་ང་རའི་གནས་བབ་རེད། གང་གི་ཆ་ནས་འཇུ་དགོན་རྒྱལ་གསུམ་ལ་ཡ་དམིགས་བསལ་ཕན་ཐོགས་ཡ་དང་གོ་ཆོད་ཡ་གི་ལས་ཀ་བྱེད་ཡ་གི་རེ་བ་གང་ཡང་ཡོད་མ་རེད། ཡིན་ནའི་ད་མིང་འདི་ས་ཁོངས་འདི་འདྲ་ཞིག་ནས་ཡོང་བའི་མི་ཅིག་རེད་ཟེར་ཡ་ཅིག་ལབ་ཡ་དེ་བསྡད་བསྡད་ཀྱི་རེད་བ། ད་དེ་མི་རབས་བརྗེ་པོ་བརྒྱབ་སོང་བ་ཡིན་ནའི་ཕལ་ཆེར་མི་རབས་གཞན་པ་མི་རབས་གསར་པ་དེ་ཚོ་གི་འདུ་ཤེས་དེ་འཁྱེར་ནས་འགྲོ་མདོག་ཁ་པོ་རེད་བསམ་དྲན་གྱི་འདུག་ད་དེ་ཚོ་ཞར་བྱུང་གི་སྐད་ཆ་རབ་ཅིག་རེད། ད་གོང་ས་མཆོག་ལ། བརྟན་བཞུགས་ཀྱི་ཆོ་ག་རྒྱས་པོ་དང་གྲ་འགྲིག་པོ་ཇི་ཙམ་བྱུང་མིན་ལ་མ་ལྟོས་པའི། རྒྱུན་དུ་རྒྱལ་བ་རིན་པོ་ཆེའི་ཞབས་པད་བརྟན་པའི་ཐབས་ལམ་ཡག་ཤོས་དེ། ཕན་པའི་ལན་དུ་མཆོད་པ་བྱ་བ་ནི། མགུ་བའི་གར་ཞིག་ཉམས་སུ་བླངས་པ་ཡིན། གསུངས་པ་ནང་བཞིན། རྒྱལ་བ་རིན་པོ་ཆེ་འདས་པའི་ལོ་70་ཙམ་གྱི་རིང་ལ་ཡ་མུ་མཐུད་ནས། སྤྱིར་འཇིག་རྟེན་སྐྱེ་འགྲོ་ཡོངས་དང་ལྷག་པར་དུ་བོད་རིགས་ཚོ་ལ་གསུང་གི་བདུད་རྩི་ཡང་ཡང་བསྩལ་བ་དེ་བཅས་དེ་མ་བརྗེད་པ་བྱས་ནས་སེམས་ལ་བཞག་བྱས། དེ་ཡིས་རང་གི་ལག་ལེན་བསྟར་ཐུབ་དགོས་ཡ། རབ་བྱུང་བ་འདི་ཚོ་ཡིན་ན། གཙོ་ཆེ་ཤོས་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡ་དང་། དེ་དང་ཆབས་ཅིག་ཏུ་དེང་རབས་ཀྱི་འཇིག་རྟེན་གྱི་འགྲོ་སྟངས་དེ་ཤེས་པ་བྱས་ནས། བརྒྱ་ཕྲག་21་པའི་ནང་པ་ཅིག་དང་བརྒྱ་ཕྲག་21་པའི་ཆོས་པ་ཞིག་བྱེད་དགོས་རེད་གསུང་ཡ་དེ། དགོངས་དོན་ག་རེ་ཡིན་པ་དེ་གསལ་པོ་ཤེས་པ་བྱས་ནས། ད་གལ་འགངས་ཆེ་ཤོས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་ཡ་དང་གསོལ་བ་བཏབ་ཡ་ གཟུངས་སྔགས་བགྲང་ཡག་ཙམ་གྱིས་མ་ཡིན་པ། གཞི་དངོས་པོའི་གནས་ལུགས་ལམ་སྒྲུབ་པའི་རིམ་པ། འབྲས་བུ་སྐུ་གསུམ་གྱི་རྣམ་གཞག་བཅས་ཏེ། ཡང་དག་པའི་རིགས་པའི་ལམ་ནས་གཏན་ལ་ཕབ་བྱས། རང་གི་རྒྱུད་ལ་ངེས་པ་བྱེད་དགོས་ཡ་ཅིག་ཡིན་པ་དེ་ཤེས་པ་བྱས་ནས། གཙོ་བོ་ད་བླ་སྤྲུལ་རྣམ་པ་དང་རབ་བྱུང་བ་དེ་ཚོས་གཞུང་ཆེན་མོའི་སློབ་གཉེར་དེ་མཐིལ་ཕྱིན་པ་ཅིག་རྨོངས་དད་ཀྱི་རྗེས་སུ་མ་འབྲང་བྱས། ག་རེ་ཡིན་ནའི་ཆ་བཞག་ནས་མ་ཕྱིན་པ་བྱས། ཤེས་པ་བྱས་ནས་འགྲོ་ཡ་ཅིག་བྱས་ཏེ། རྒྱལ་བ་རིན་པོ་ཆེ་ད་དགོངས་གཞི་གཙོ་བོ་རུ་བྱས་དེ་རེད། ད་དེ་དང་ཆབས་ཅིག་ཏུ། འགྲོ་བ་མི་གཅིག་ཡིན་པའི་ཆ་ནས། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། སེམས་ཅན་ཐམས་ཅད་ལ་ཕན་ཐོགས་ཀྱི་བྱ་བ་ག་རེ། དེའི་ཆེད་དུ་ང་རང་ཚོས་རྒྱུན་སྤྱོད་དུས་སྤྱོད་གནས་སྐབས་ཀྱི་སྤྱོད་ལམ་ཐམས་ཅད་ཀྱི་ནང་ལ་ཡ། སེམས་ཅན་སྤྱི་ཡི་བདེ་དོན་ལ་མ་གནོད་པ་དང་། སེམས་ཅན་སྤྱི་ཡི་བདེ་དོན་ལ་སྨན་པའི་བྱ་བ་ག་རེ་ཞིག་སྒྲུབ་དགོས་རེད། དེ་ཤེས་པ་བྱས་འཇིག་རྟེན་སྤྱི་ཡོངས་ཀྱི་ལས་འགན་ཟེར་ཡ་དེ། ཆོས་པ་ཡིན་ན། རང་རང་གི་ཆོས་ལུགས་འབྲེལ་ལས་མེད་པ། གཙང་མ་འཛིན་སྐྱོང་བྱེད་པ་དང་ཆབས་ཅིག་ཏུ་ཆོས་ལུགས་གཞན་པ་ཐམས་ཅད་ལ་ཡང་གུས་བརྩི་ཞུ་དགོས་ཡ། ཆོས་ལུགས་ནང་ཚན་གྱི་མཐུན་སྒྲིལ་དེ་ཚོ་གལ་ཆེན་པོ་ཞིག་བརྩི་དགོས་ཡ། དེ་ནས་བོད་མི་གཅིག་ཡིན་པའི་ཆ་ནས་བོད་ཀྱི་གནའ་བོའི་རིག་གཞུང་དང་། ཡུལ་གྱི་དགོན་པའི་གཤིས་ལུགས། བོད་པའི་ལེགས་བྱང་། སངས་རྒྱས་ཀྱི་ཆོས་དང་འབྲེལ་བའི་བོད་པའི་ལེགས་བྱང་། དེ་བཅས་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དང་། བོད་ཀྱི་གནས་བབ་བདེན་མཐའ་གསལ་ཡག་གི་ཆེད་དུ་རང་རང་སོ་སོའི་འཁོས་པ་བསྟུན་པའི་ལས་ཀ་བྱེད་ཡ། འོ་བཅས་དེ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གི་མཛད་འཕྲིན་གྱི་ནང་ཆ་ཤས་གཏོགས་བསྡད་པ་ཅིག་རེད། དེ་ཚོ་ནང་ལ་ཡང་ང་རང་ཚོས་རྒྱུན་དུ་ད་མཐུན་འགྱུར་ག་རེ་ཞུ་ཐུབ་ཀྱི་འདུག་དེ་དང་མ་འགལ་བ་ང་རང་ཚོ་ག་རེ་བྱེད་ཡ་འདུག་འོ་དེ་ཚོ་དགོངས་པ་བཞེས་ནས་ཕྱག་ལེན་བསྟར་དགོས་ཡ། ད་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡག་གི་ནུས་པ་དང་གོ་སྐབས་མེད་པའི་ཁྱིམ་པ་ཕོ་མོ་ལ་སོགས་པ་དང་། ད་འཇིག་རྟེན་མི་སྣ་ཕལ་པ་ལ་སོགས་པ་དེ་ཚོ་ཡིན་ན་ཡང་། གང་ལྟར་ཆོས་ཤེས་མཁན་གཅིག་གི་རྩ་ནས་ནང་ཆོས་ངོ་སྤྲོད་རྒྱས་བསྡུས་འཚམས་པ་དེ་འདྲ་གང་ཡོང་ཉན་ནས། ད་ནང་པ་ཡིན་བོད་པ་ཡིན་ཙམ་མ་ཡིན་པའི། ནང་པ་ཡིན་པའི་རྒྱུ་མཚན་ག་རེ་རེད། ནང་པའི་ཁོངས་སུ་སླེབས་ཡག་གི་མཐུན་རྐྱེན་ག་རེ་ག་རེ་སྒྲུབ་དགོས་ཡོད་རེད། ག་རེ་བྱས་པ་ཡིན་ན་ནང་པའི་སྤྱི་ཚོགས་ནས་ཕྱི་རོལ་ལ་ཆགས་འགྲོ་གི་རེད། འོ་དེ་ཚོ་ཤེས་པ་བྱས། ཨ་ནི་རྒྱུན་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རླབས་ཆེན་པོ་གས་མ་ཤེས་པ་ཡིན་ནའི། གང་ལྟར་གཞན་ལ་ཕན་སེམས་མ་གཏོགས་གནོད་སེམས་མེད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བསམ་པ་བཟང་པོ་བྱེད་ཡ། ཨ་ནི་གང་ཐུབ་ཐུབ་ཀྱིས་ལུས་ངག་གི་དགེ་སྦྱོར་ཡང་། གཟུངས་སྔགས་བགྲང་ཡ་ལ་སོགས་པ་དང་ཕྱག་སྐོར་ར་བྱེད་ཡ་ལ་སོགས་པ། ད་གཙོ་བོ་དེ་ཡིད་ཀྱི་དགེ་སྦྱོར། བསམ་པ་བཟང་པོ་བྱེད་ཡ། བསམ་བློའི་ནང་ནས་གཞན་ལ་འཚེ་བ་མེད་པ་བྱེད་ཡ། བཅས་ཏེ་རྒྱུན་དུ་ཉམས་ལེན་བྱེད་ཐུབ་པ་ཡིན་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་དང་། དཀོན་མཆོག་མཉེས་པའི་རྒྱུ་རྩ་རབ་ཅིག་ཆགས་ཡ་རེད། ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་གང་ག་མཐུན་ལམ་རྡོག་རྩ་གཅིག་སྒྲིལ་གཅིག་ཕན་གཅིག་གྲོགས་ཚོ་ཡག་པོ་ཞེ་དྲག་ཡོད་རེད། དེ་ལ་ཡང་དམིགས་བསལ་ང་ཚོས་སྔོན་གང་ཡོད་པ་དེ་མ་ཉམས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན། ད་ལྟ་དེ་འདྲའི་ཞན་ཆ་གང་ཡང་ཡོད་རེད་བསམ་དྲན་གྱི་མི་འདུག་དེ་དང་ཕྱོགས་མཚུངས་པའི་ཕྱི་ལོགས་ཀྱི་སྤྱི་ཚོགས་གཞན་དག་མཉམ་དུ་ཡིན་ན། ང་ཚོ་རྒྱ་གར་གྱི་མི་དང་མཉམ་དུ་ཡིན་ནའི་རེད། ཆོལ་ཁ་གཞན་གྱི་མི་དང་མཉམ་དུ་ཡིན་ནའི་རེད། ད་སུ་དང་སུ་དང་མཉམ་དུ་ཡིན་ནའི་གང་ལྟར། མི་ཡི་འགྲོ་བ་གཅིག་གྱུར་གྱི་བསམ་ཚུལ་དེ་མ་བརླག་པའི་ཐོག་ནས་བྱམས་བརྩེ་དང་སྙིང་རྗེའི་སེམས་གང་ཐུབ་སྤེལ་ཡག་དང་། དེ་ལ་བརྟེན་ནས་ཀུན་ལ་ཅིག་རབ་ཏུ་བྱུང་ན་ཕན་ཐོགས་ཐུབ་ཡག་ཅིག་ཕན་ཐོགས་མ་ཐུབ་པ་ཡིན་ན་ཡང་གཞན་ལ་འཚེ་བ་མེད་པ་ཅིག་ སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྡོམ་ར་བ་བརྒྱབ་པ་ཡིན་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་ཐོག་ལ་འགྲོ་གི་ཡོད་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་སུ་ཡིན་ནའི་ཉམས་ལེན་བྱེད་ཐུབ་ཡ་ཅིག་རེད། ལྟ་བ་རྟེན་འབྱུང་གི་གནད་ཕྲ་ཞིང་ཕྲ་བ་མ་ཤེས་པ་ཡིན་ན་ཡང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། འཇིག་རྟེན་འདིའི་ནང་ལ་ཡོད་པའི་སྲོག་ལྡན་གྱི་སེམས་ཅན་ཐམས་ཅད་ཕན་ཚུན་གཅིག་ལ་གཅིག་བརྟེན་ནས་བསྡད་དགོས་ཡོད་པ་ཅིག། གཅིག་ཕན་གཅིག་གྲོགས་མ་བྱས་པ་ཡིན་ན་སུ་ལ་ཡང་བདེ་སྐྱིད་འབྱུང་ཡ་མེད་པ་ཅིག། གང་ག་ལོ་གཅིག་ལ་སྡུག་པོ་བྱུང་ན་གཞན་པ་ཚོ་ལ་སྡུག་པོ་ཡོང་ཡ། གཅིག་ལ་བདེ་བ་བྱུང་ན་གཞན་པ་ཚོ་ལ་བདེ་བ་འབྱུང་ཡ་ཡིན་པ། ཕན་ཚུན་ལྟོས་གྲུབ་ཡིན་པ་དེ་ད་གཞི་རྩའི་ལྟ་བ་རབ་ཅིག་རེད། ཕན་ཚུན་ལྟོས་གྲུབ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འཚེ་བ་མེད་པ་བྱེད་ཡ་དེ་རེད། འཚེ་བ་བྱས་པ་ཡིན་ན་མི་ལ་གནོད་ཀྱི་རེད། མི་ལ་གནོད་པ་ལས་མང་ཆེ་བ་ཅིག་རང་ལ་གནོད་ཀྱི་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། ད་ལྟ་འཚེ་བ་བྱས་པའི་མི་དགེ་བའི་ལས་དེ་གིས་འཚེ་བ་དེ་ལས་མང་བ་ཅིག་སྐྱེ་བ་རྗེས་མ་རྗེས་མ་ལ་རང་གི་ཐོག་ལ་མྱོང་དགོས་ཡག་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ལས་དང་རྒྱུ་འབྲས་ཀྱི་རྣམ་གཞག་ལ་བརྟེན་ནས། རང་གི་དོན་དུ་གཞན་གྱི་དོན་དུ་གཉིས་ཆ་ལོག་ལ་ཡ། རང་དོན་སྒྲུབ་ཡ་ལ་ཡང་འཚེ་བ་སྤང་དགོས་ཡ་དེ་གལ་ཆེན་པོ་རེད། གཞན་གྱི་དོན་སྒྲུབ་ཡ་ལ་འཚེ་བ་སྤང་ཡ་དེ། གཞན་ལ་འཚེ་བ་མ་བྱས་པ་ཡིན་ན། ཕན་མ་ཐོགས་ན་གནོད་བྱེད་ཀྱི་མ་རེད་པ། དེ་འདྲ་ཡིན་ཙང་རང་གཞན་གཉིས་ཀ་ལ་ཕན་པ་དེ་འཚེ་བ་མེད་པ། བྱས་ཙང་དེ་སྟབས་བདེ་པོ་ཅིག་ནས་མཐོང་ཡག་གི་དེ་བྱས་པ་ཡིན་ན། སོ་སོའི་མདུན་ལ་ཡ། རང་གི་མི་དགའ་ཡག་གི། སྔས་མ་རང་ཚོ་གནོད་བྱེད་མཁན་གྱི་དགྲ་རུ་ཅིག་མཐོང་པ་ཡིན་ན། འདི་ལ་ངས་ཕར་གནོད་ལན་བྱས་པ་ཡིན་ན། ང་རང་ལ་ག་རེ་ཕན་གྱོང་གུན་རག་གི་རེད། མི་ཕ་ནང་ངོས་ལ་ག་རེ་གྱོང་གུན་རག་གི་རེད། དེ་གཉིས་ཆ་ལོ་བལྟས་ནས། རང་ལ་ག་རེ་གྱོང་གུན་རག་གི་རེད་ཟེར་ན། སྐྱེ་བ་སྔོན་མ་འཚེ་བ་བྱས་པའི་འབྲས་བུ་ལ་ཡ། ད་ལྟ་ཚེ་འདི་ལ་མི་དེའི་རྩ་ནས་འཚེ་བ་ཅིག་རག་བསྡད་པ་རེད། དེའི་ལན་དེ་ལ་ཡ་འཚེ་བ་ར་ཅིག་བྱས་པ་ཡིན་ན། ཨ་ནི་དེའི་ལན་དེ་ཡང་ང་རང་ཚོའི་སྐྱེ་བ་རྗེས་མ་ནས་མྱོང་དགོས་ཡ། ཡང་མིན་ན་ཚེ་འདི་ལ་མྱོང་དགོས་ཡ། དེ་འདྲ་ཡིན་ཙང་གང་ལྟར། འཚེ་བ་དེ་འཚེ་བ་མེད་པའི་ལམ་ནས་འཇོམས་ཐབས་བྱས་པ་ཡིན་ན་རང་དང་གཞན་ལ་གཉིས་ཆ་ལ་ཕན་ཐོགས་ཡོད་པ་དེ་སྟབས་བདེ་པོ་རེད་ཅེས་རེད་བ། འོ་དེའི་གནས་ཚུལ་ཤེས་པ་བྱས་ནས་རྒྱུན་དུ་ལུས་ངག་ཡིད་གསུམ་གྱི་འཚེ་བའི་བྱ་བ་རགས་པ་ཙམ་བསྡུས་པའི་སྐབས་ལ་ཡང་མི་དགེ་བ་བཅུའི་ནང་ལ་འདུ་འགྲོ་བ་རེད། ད་མི་དགེ་བ་བཅུའི་ཆ་ཤས་སུ་གཏོགས་པའི་ཡན་ལག་དེ་འདྲའི་མང་པོ་ཡོད་རེད། ད་དེ་བྱས་ཏེ་མངོན་ཞེན་པ་བྱས་ནས། སྲོག་ཆགས་ཐམས་ཅད་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། འགྲོ་བ་ཐམས་ཅད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་ཡང་གཅིག་གྱུར་ཡིན་པ། འགྲོ་བ་ཐམས་ཅད་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ནུས་པ་ཡོད་པ་ཡང་གཅིག་གྱུར་ཡིན་པ། དེ་བྱས་ཐམས་ཅད་གནས་ཚུལ་ག་འདྲ་ཞིག་ཡིན་པ་ཡིན་ནའི། ཕན་ཚུན་གཅིག་ལ་གཅིག་ལྟོས་ཏེ་གནས་པ་མ་གཏོགས་པའི་ལྟོས་མེད་ཀྱི་དངོས་པོ་ཅི་ཡང་མེད་པ་ཅིག་ད་ཡག་པོ་ཞིག་གཟིགས་ཐུབ་པ་ཡིན་ན། ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ཆ་གི་གོ་དོན་མདོར་བསྡུས་རབ་ཅིག་ཁུངས་སུ་ཆུད་འགྲོ་གི་རེད་བ། འོ་དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ད་མི་ཚེ་དེ་དོན་དང་ལྡན་པ་ཅིག་བྱས་ཐུབ་པ་ཡིན་ན། མི་ཚེ་གི་འཚོ་ཐབས་ཡིན་ན་ཡང་། གཡོ་སྒྱུ་དང་ལོག་འཚོའི་ནང་ལ་མ་འདྲིས་པ་བྱས་ནས་སྡིག་པ་མེད་པའི་འཚོ་ཐབས་གཙང་མ་ཅིག་སྡིག་པ་མེད་པའི་འཚོ་ཐབས་གཙང་མ་ཅིག་མ་བྱིན་པ་ལེན་པ་དང་གཡོ་སྒྱུ་ལ་སོགས་པ་དེ་འདྲའི་ནང་ལ་དེ་འདྲའི་མ་སླེབས་པའི་འཚོ་གཙང་མ་ཅིག་སྒྲུབ་ཐུབ་པ་ཡིན་ན་ཞེ་པོ་གི་དཔལ་འབྱོར་ཕུན་སུམ་ཚོགས་པ་དང་རྒྱས་སྤྲོས་ཆེན་པོ་མ་བྱུང་བ་ཡིན་ནའི་གང་ལྟར་རང་གི་དགོས་ངེས་ཐེབས་ངེས་ཀྱི་དགོས་མཁོ་བྱས་ཏེ་སྒྲུབ་ཐུབ་བྱུང་བ་ཡིན་ན། ད་དེ་མི་ཚེ་གཙང་མ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་ཆགས་ཡག་གི་གོ་སྐབས་ཡོད་པ་ཞིག་རེད། ད་དེ་ལ་བརྟེན་ནས་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་ན་ནི་ཆོས་ཀྱི་ཉམས་ལེན་ཅིག་ཆགས་འགྲོ་གི་རེད། ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། ཡ་རབས་ཀྱི་མི་ཚེ་གཅིག་མི་ཚེ་གཙང་མ་གཅིག་སྐྱེལ་ཡག་གི་གོ་སྐབས་རག་གི་རེད། འོ་དེ་འདྲའི་ཐུགས་ལ་བཞག་དགོས་རེད་བསམ་གྱི་འདུག་དེ་ནས་སྔས་མ་བལྟས་པ་ཡིན་ན། ང་རང་ཚོ་གཞིས་ལ་བཞུགས་པའི་མི་མང་ཚོ་དང་ཡང་འབྲེལ་བ་ར་བ་ད་ཡག་པོ་ཡོང་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་གཅིག་གཉིས་ཀྱི་ནང་ལ་བོད་ནང་ལ་ཡོད་པའི་མང་ཚོགས་དང་བཙན་བྱོལ་ལ་ཡོད་པའི་མང་ཚོགས་ཀྱི་བར་ལ་ཡང་འབྲེལ་བ་བྱེད་ཡ་དེ་ལོ་རེ་ནས་ལོ་རེ་ཁག་ཏུ་འགྲོ་ཡ་དང་། ད་ད་ལྟའི་གནས་སྐབས་ལ་ས་གནས་ཁ་ཤས་ལ་ཨོ་འདུག་མ་གཏོགས་ས་གནས་མང་ཆེ་བ་ཅིག་ལ་དཀའ་ལས་ཁག་པོ་ཆགས་བསྡད་འདུག་བ། དོ་དམ་ཞེ་དྲག་ཤུགས་ཆེ་རུ་ཕྱིན་ནས། དེ་ནས་ཕར་ཚུར་འགྲོ་འོང་ཟེར་ཡ་དེ་སྔས་མ་ནང་བཞིན་ད་ལས་སླ་པོ་ཅིག་མེད་པ་ཆགས་བསྡད་ཡོད་རེད། ད་ཡིན་ནའི་ག་ཚོད་ང་ཚོ་འབྲེལ་བ་བྱེད་ཐུབ་པ་དེ་ཚོ་འབྲེལ་མཐུད་ཀྱི་ཐོག་ལ་ཡ། བོད་རང་ལ་བཞུགས་མཁན་གྱི་མང་ཚོགས་དེ་ཚོ་ཡང་བར་ལམ་གཅིག་ལ་ཡ་དགོན་སྡེ་ཁག་གི་ནང་ལོགས་ལ་བཤད་གྲྭ་དང་སྒྲུབ་གྲྭ་ལ་སོགས་པ་གསར་འཛུགས་བྱེད་ཡག་གིས་མཚོན་པའི་དཔེ་རྙིང་མཁོ་སྒྲུབ་དང་གཅིག་གི་ཐོས་བསམ་སློབ་གཉེར་དང་རིག་གཞུང་སྲུང་སྐྱོབ་ལ་སོགས་འདྲའི་རླབས་ཆེན་གྱི་ཕྱག་ལས་མང་པོ་བོད་ནང་གནང་ཐུབ་པ་བྱུང་འདུག་ཨང་། ད་མ་འོངས་པ་ལ་དེ་ཚོ་ལ་ང་ཚོས་ག་འདྲས་བྱས་ནས་མཐུན་འགྱུར་སྦྱར་ཐུབ་ཀྱི་རེད། ང་ཚོ་རང་དབང་ལུང་པ་ལ་ཡོད་པའི་མི་དེ་ཚོའི་ངོས་ནས་གཞིས་བཞུགས་ཀྱི་བོད་མི་ཚོ་ལ་ཡ་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཕན་ཐོགས་རབ་ག་རེ་བྱེད་ཐུབ་ཀྱི་རེད། དེ་ཚོ་ཡང་རྒྱུན་དུ་དགོངས་བཞེས་གནང་པ་ཡིན་ན། དོན་ཕན་ཆེན་པོ་ཡོད་རེད་བསམ་དྲན་གྱི་འདུག་ད་སྤྱིར་བཏང་བོད་ཀྱི་གནས་བབ་དེ་ད་ལྟ་ནང་བཞིན་བྱས་ནས་འགྱུར་བ་ཁྱོན་ནས་མེད་པ་བྱས་ནས་བསྡད་ཡ་མིན་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་གནང་གི་ཡོད་རེད། རྒྱ་ནག་གི་ནང་སྤྱིར་བཏང་གི་འགྱུར་བ་འགྲོ་བའི་འགྲོས་དང་། ལར་ནས་འཇིག་རྟེན་ཁྱོན་ཡོངས་ཀྱི་འགྱུར་འགྲོས་ལ་གཞིགས་པ་ཡིན་ན། ད་ལྟའི་རྒྱ་ནག་གི་ཆབ་སྲིད་ཀྱི་གནས་བབ་དེ་འབྱུང་འགྱུར་མ་འོངས་པ་ལ་ཡ་འགྱུར་བ་ཁྱོན་ནས་མེད་པ་ཞིག་ནས་གཏན་དུ་གནས་ཡ་ཟེར་ཡ་དེ་ཡོང་གི་མེད་པ་དེ་ཟུར་བལྟས་ལེབ་མཐོང་གི་བཟོ་འདྲ་ཅིག་རེད། དེ་དངོས་ཡོད་གནས་སྟངས་རེད། སྤྱིར་བཏང་འདུས་བྱས་སོ་ན་མི་གནས་པས་ཟེར་བྱས་ནས་ང་ཚོ་མཚན་ཉིད་པའི་བཤད་སྟངས་ཅིག་ཡོད་རེད། དེ་ནང་བཞིན་བལྟས་པ་ཡིན་ན། བརྒྱ་ཕྲག་19པ། བརྒྱ་ཕྲག་20པ། བརྒྱ་ཕྲག་21པ། འདི་ད་ལྟ་འདས་མ་ཐག་པའི་ཕྱི་ལོ་བརྒྱ་ཕྲག་གསུམ་གྱི་ནང་ལ་འཇིག་རྟེན་ཁྱོན་ཡོངས་ཀྱི་འགྱུར་ལྡོག་ལ་ཅིག་བལྟས་པ་ཡིན་ན། ད་ད་ལྟའི་གནས་བབ་འདི་ཡང་འགྱུར་བ་འགྲོ་ཡ་རང་རེད་མ་གཏོགས། དཔེར་ན་ད་ལྟ་ནས་བརྩིས་པའི་ལོ་20 30འི་སྔོན་ལ་སོ་ཝེ་ཏི་ཡུ་ནི་ཡོན། སོ་ཝེ་ཏི་ཡུ་ནི་ཡོན་ཟེར་ཡ་དེ། USSR ཟེར་ཡ་དེ། ཧ་ལམ་རྒྱལ་ཁབ་15 16ཅིག་གཅིག་ལ་བསྡོམས་པའི་ཆེས་མཐོའི་དབང་འཛིན་གྱི་ས་ཁུལ་ཆེན་པོ་ཞེ་པོ་ཅིག་རེད། དེ་འཐོར་ཞིག་འགྲོ་གི་རེད། འགྱུར་བ་འགྲོ་གི་རེད་བསམ་སུས་དྲན་ལམ་ནང་ནས་ཡོད་མ་རེད། དམག་ཆེན་གཉིས་པའི་རྗེས་ལ་འཇར་མན་ཁག་གཉིས་ལ་གྱེས་པ་དེ་ཕྱོགས་གཅིག་ལ་འགྲོ་གི་རེད་བསམ་པ་སུ་གང་གིས་ཕལ་ཆེར་རྨི་ལམ་ལ་བཏང་ཡོད་མ་རེད། དེ་དང་དེ་བཞིན་གྱི་རྒྱལ་ཁབ་ཆུང་ཙག་མང་པོ་ཅིག་བང་ལ་དེ་ཤི་བཟོ་འདྲ་དེ་རང་དེ་འདྲ་བྱས་ཁོང་ཚོ་རང་དབང་རག་གི་རེད་བསམ་པ་སུ་གང་གིས་སྣང་བ་ནང་དྲན་ཡོད་མ་རེད། ད་ཆུང་ཁག་དེ་ཚོ་བཞག་ནས་སོ་ཝེ་ཏི་ཡུ་ནི་ཡོན་ལྟ་བུ་དེ་ལོ་གཅིག་གཉིས་ཀྱི་ནང་ལ་དངོས་སུ་ད་ལ་ལྟ་དུས་པར་ཟླ་བ་ཁ་ཤས་ཀྱི་ནང་ལ་རྦད་དེ་བྱེ་མའི་ཆངས་བུ་ཞིག་པ་ནང་བཞིན་ཞིག་བྱས། ད་ད་ལྟ་ར་ཤི་ཡ་ཟེར་དེ་ལུང་པ་གཅིག་རང་ཁོ་རང་ཟུར་འདོན་པ་རེ་ཞིག་མ་གཏོགས། གང་ལྟར་གཅིག་སྡུད་དབང་འཛིན་རིང་ལུགས་དེ་ཆ་ཚང་མེད་པ་འགྲོ་བ་དེ་ང་ཚོའི་མི་ཚེ་ནང་ལ་དྲན་ལམ་གྱི་ནང་ལ་ མཐོང་བཞིན་པ་དེ་རེད་བ། བྱས་ཙང་ད་ལྟ་ཡང་ད་ལྟ་རྒྱ་ནག་ཡང་དེ་དང་མཚུངས་པ་རེད་འདུག་སེ་བལྟས་པ་ཡིན་ན། ཆབ་སྲིད་དང་དཔལ་འབྱོར་དང་དམག་ཤུགས་དང་སྒྲིག་འཛུགས་གང་གི་ཆ་ནས་བརྟན་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཅིག་ཡོད་རེད་དེ། དེ་ཉི་མ་གཅིག་འཕྲོ་ཅིག་ཞིག་པའི་སྐབས་ལ་ཡ། དེ་ཡང་བྱེ་མའི་ཁྱམས་པའི་ནང་བཞིན་ཞིག་མི་ཐུབ་པའི་གནས་སྟངས་ཅིག་རྩ་ནས་ཡོད་མ་རེད། ཏན་ཏན་འགྱུར་བ་འགྲོ་གི་ཡིན་པ་དེ་གོང་ས་མཆོག་གིས་གསུངས་པ་དེ་དོན་དང་མཐུན་པ་ཅིག་རེད་བསམ་གྱི་ཡོད། ཡིན་ནའི་འགྱུར་བ་ཕྱིན་པའི་སྐབས་ལ་བོད་ཀྱི་མ་འོངས་པའི་གནས་བབ་དེ་ག་འདྲ་ཞིག་ཆགས་ཀྱི་རེད། དེ་བོད་པ་རང་ལ་རག་ལས་པ་རེད་མ་གཏོགས། ཨ་མི་རི་ཀས་རོགས་པ་བྱས་ནས་ཡོང་ཡ་ཅིག་ཡོད་མ་རེད་ལ། རྒྱ་གར་གྱིས་རོགས་པ་བྱས་ནས་ཡོང་ཡ་ཅིག་གང་ཡང་ཡོད་མ་རེད། རྒྱ་མི་གིས་ནི་རོགས་པ་བྱེད་མདོག་ཁ་པོ་ཡོད་མ་རེད། བྱས་པ་ཡིན་ནའི་བྱེད་སྟངས་གང་ཡང་ཤེས་ཀྱི་མ་རེད། གང་ལྟར། རྒྱ་ནག་འཐོར་ཞིག་ཏུ་འགྲོ་བ་ཙམ་མ་ཡིན་པར། བོད་ཀྱི་གནས་བབ་དོན་དང་ལྡན་པ་ཅིག་བསྐྱར་གསོ་བྱེད་ཐུབ་དགོས་ཡ་དེ། བོད་པ་ཚོ་དང་ལྷག་པར་དུ་ད་ལྟ་ལོ་ཆུང་ཆུང་ཡིན་པའི་སྔོན་འགྲོའི་སློབ་གྲྭ་དང་དེ་འདྲ་ལ་འགྲིམས་བསྡད་པའི་མི་རིགས་དེ་ཚོས། ད་ང་ཚོ་སྤྲུལ་པའི་སྐུ་རྣམ་པའི་ནང་ལ་ལས་སྐུ་གཞོན་གཞོན་འཇུ་ཁུང་བཅས་སུ་ནང་ལས་ཁ་སང་ཁ་ཤས་འདུག་ག་སྐུ་ཞེ་དྲག་གཞོན་གཞོན་ཆུང་ཆུང་དེ་འདྲས། ད་ཁོང་ཚོའི་མི་རབས་ནང་ལ་ཏན་ཏན་ད་ལས་འགན་ཆེན་པོ་ཅིག་འཁྲི་ཡག་གི་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་འབྱུང་འགྱུར་བོད་ཀྱི་གནས་བབ་བསྐྱར་གསོ་བྱེད་ཡ་དེ་ཡོང་དང་མི་ཡོང་། ད་ལྟའི་གནས་བབ་འགྱུར་བ་འགྲོ་གི་རེད་ཟེར་ཡ་དེ་ང་ཚོས་འབད་རྩོལ་བྱས་ན་ཡང་འགྲོ་མདོག་ཁ་པོ་རེད། ང་ཚོས་འབད་རྩོལ་མ་བྱས་ན་ཡང་འགྲོ་མདོག་ཁ་པོ་རེད། ཡིན་ནའི་འགྱུར་བ་ཕྱིན་པའི་རྗེས་ལ་བོད་གསར་པ་དེ་ག་འདྲ་ཞིག་ཡོང་དང་མ་ཡོང་དེ། ང་ཚོའི་མི་རབས་ཀྱི་ལག་པའི་ནང་ད་ཧ་ལམ་ཡོད་མ་རེད། ཧ་ལམ་བྱས་མ་བྱུང་། ད་ང་ཚོའི་མི་རབས་ཚོ་རྫོགས་འགྲོ་གི་རེད། ང་ཚོའི་མི་རབས་རྫོགས་འགྲོ་གི་རེད་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། 59 སྔོན་གྱི་བོད་ཀྱི་ཆོས་དང་ཆབ་སྲིད་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ནང་ལ་ཉམས་མྱོང་ཡོད་མཁན། འཚོ་བ་མྱོང་མྱོང་མཁན་གྱི་མི་དེ་རྫོགས་འགྲོ་གི་རེད། ད་ད་ལྟ་མི་རབས་གསར་པ་དེ་ག་འདྲས་ཅིག་སླེབས་ཀྱི་ཡོད་རེད་ཟེར་ན། 59རྗེས་ཀྱི་རིག་གནས་གསར་བརྗེ་གི་གནས་སྐབས་ཡིན་ནའི་འདྲ་འདུག་མང་གཙོ་བཅོས་བསྒྱུར་གྱི་གནས་སྐབས་ཡིན་ནའི་འདྲ་འདུག་དེ་ཚོའི་བརྒྱུད་ནས་ཡོང་བསྡད་པ་ཅིག་ད་དེའི་རྗེས་ལ་ཕྲན་བུ་གུ་ཡངས་ཡོད་པའི་གནས་སྐབས་ལ་འཚར་ལོངས་བྱས་པ། ད་ཅེས་བོད་ནང་ལ་ཡོད་པ་ཚོ་ནི་མང་ཆེ་བ་ཅིག་དར་ཆ་དམར་པོའི་འོག་ནས་འཚར་ལོངས་བྱས་པ་ཡིན་སྲིད་པ་རེད། བྱས་ཙང་ཁོ་ཚོས་ཀླད་པའི་ནང་ལ་ག་རེ་བླུགས་ཡོད་རེད། ག་རེ་བླུགས་མེད་པ་རེད། དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་དབང་འཛིན་པ་ཚོས་ཅིག་བྱས་རེད། ད་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་བྱས་ཏེ། དེ་འདྲས་ཀྱི་དངོས་སུ་ཀླད་པ་འཁྲུ་མཁན་གྱི་མངོན་གསལ་དོད་པོའི་ཤུགས་རྐྱེན་དེ་གས་ཐེབས་ཀྱི་ཡོད་མ་རེད་དེ། དེ་མངོན་གསལ་མེད་པའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར། The modern, post-modern civilization གི་གནོན་ཤུགས་དེའི་འོག་ལ་ད་འཚར་ལོངས་བྱས་པ་ཞིག་ད་ཅི་རེད། དེ་ཡིན་དུས་ག་ལ་ཁོ་ཚོའི་བསམ་བློའི་འདུ་ཤེས་ཀྱི་གནས་སྟངས་དེ། 59སྔོན་གྱི་བོད་ཀྱི་བསམ་བློའི་འདུ་ཤེས་ཀྱི་གནས་སྟངས་དང་མཚུངས་པ་ཞིག་ཡོང་ཡ་ཁག་པོ་ཞེ་དྲག་རེད། དེ་ངས་ག་རེ་བྱས་ནས་ཞུ་དགོས་ཟེར་ན། བོད་ལ་ཡ་ཉམས་ཆག་འདི་འདྲས་ཅིག་59རྗེས་ཀྱི་ད་ལྟའི་བར་དུ་གི་གནས་སྟངས་འདི་འདྲས་ཅིག་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། འདི་རྒྱ་མི་དང་བོད་པ་རྐྱང་རྐྱང་གི་འཁོན་རྩོད་ཀྱི་སྐད་ཆ་ཅིག་གི་མ་རེད། འདས་པའི་ལོ་བརྒྱ་ཕྲག་གསུམ་གྱི་ནང་ལ། འཇིག་རྟེན་སྤྱི་ཡོངས་ཀྱི་ནང་ལ་འགྱུར་བ་ཕྱིན་པའི་འགྱུར་བའི་མཚོན་རྟགས་རབ་ཅིག་རེད། དེ་ང་ཚོའི་བོད་པ་ཚོས་བྱས་པ་མ་བྱུང་། མང་པོ་ཅིག་གིས་གནས་ཚུལ་དེ་ཚོ་ཞེ་པོ་ཅིག་ཐུགས་སྣང་གནང་གི་མི་འདུག་ཨང་། འཐབ་རྩོད་ག་འདྲ་ཕྱིན་པ་ཡིན་ནའི། མི་མཐུན་པ་ག་འདྲ་ཕྱིན་པ་ཡིན་ནའི། དེའི་འབྱུང་རྐྱེན་རྩ་བ་དེ་མ་ཤེས་པ་ཡིན་ན། ཨ་ནི་དེ་ཡི་ཕྱི་ལོགས་ལ་ཡ་ནད་རྟགས་ཐོན་ཡོང་རྐྱང་རྐྱང་ལ་ཡ་ སྨན་བཅོས་བྱས་བསྡད་པ་ཡིན་ན། ནད་པའི་ནད་ཀྱི་ས་བོན་དེ་མ་བྱུང་བ་ཡིན་ན། ནད་རྟགས་ཀྱི་སྨན་བཅོས་དེ་གིས་ཕན་ཐོགས་གང་ཡང་ཡོད་མ་རེད། Symptom treatment ཟེར་དེ་ཕན་ཐོགས་ཞེ་དྲག་ཡོད་མ་རེད། ད་ལྟ་ང་རང་ཚོ་ཚང་མ་ལོ་ནད་རྟགས་ལ་ཁ་གཏད་གཅོག་པ་མ་གཏོགས། ནད་ཀྱི་ས་བོན་དེ་ལ་ཡང་ཁ་གཏད་གཅོག་ཤེས་མཁན་དེ་དཀོན་པོ་རེད་འདུག་ཨང་། བོད་རྒྱལ་ཁབ་ངོ་བོ་ཆ་བཞག་པ་ཡིན་ན། ལོ་2000་བརྒལ་བ་ཅིག་ཕྱིན་ཚར་བ་རེད། ལོ་2000་བརྒལ་བ་དེའི་རིང་ལ་ཡང་ག་དུས་ཡང་བོད་ཆ་ཚང་རྒྱལ་ཁབ་གཞན་གྱི་དབང་སྒྱུར་འོག་ན་འགྲོ་མྱོང་ཡོད་མ་རེད། 49་ལོ་ལ་རྒྱ་མིས་བོད་ལ་ཆབ་སྲིད་ཀྱི་དབང་སྒྱུར་བྱས་པའི་སྐབས་ལ། ལོ་2000་ནང་ལ་མ་བྱུང་བའི་གནས་ཚུལ་གསར་པ་ཅིག་བྱུང་བ་རེད། ལོ་2000་བོད་ཀྱི་རྒྱལ་ཁབ་དབུ་བརྙེས་ནས་ལོ་2000་ནང་ལ་མ་བྱུང་བའི་གནས་ཚུལ་གསར་པ་དེ་བྱུང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་མི་སྟོབས་ཤུགས་ཆེན་པོ་དེ་སྔས་མ་ནས་ཡོད་རེད། རྒྱ་གར་སྟོབས་ཤུགས་ཆེན་པོ་ཡང་སྔས་མ་ནས་ཡོད་རེད། རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྐབས་ལ་སྟོབས་ཤུགས་ཆེན་པོ་རེད། དབྱིན་ཇིའི་འོག་ལ་ཡོད་པའི་སྐབས་ལ་བོད་ལ་དམག་ཡང་བརྒྱབ་པ་རེད། བོད་ཀྱི་ལྷ་ས་བར་དུ་ཟིན་ཡང་ཟིན་པ་རེད། ཡིན་ན་ཡང་རྗེས་མ་ཁོང་ཚོ་བསྡད་ཡོད་མ་རེད། བྱས་ཙང་ག་རེ་བྱས་ནས་ལོ་2000་གི་བར་དུ་ང་ཚོ་ལ་སྐྱོན་ཆ་གཞན་པ་མ་བྱུང་བ་རེད། ལོ་2000་གི་རྗེས་ལ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། འཇིག་རྟེན་སྤྱི་ཡོངས་ཀྱི་གནས་བབ་ཅིག་གི་ཐོག་ནས། ང་ལ་ནུབ་ཕྱོགས་པ་མང་པོས་སྐད་ཆ་དྲིས་དུས་སྐབས་ལ། ངས་ད་ཕྲན་བུ་ཅག་ཅག་གི་བཟོ་འདྲ་རེད། ཡིན་ན་ཅག་ཅག་དང་མཉམ་དུ་ལ་ཡ་དངོས་ཡོད་ཀྱི་གནས་ཚུལ་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོས་བོད་ཀྱི་ཐོག་ལ་དབང་སྒྱུར་བྱེད་ཡག་གི་སྔས་མ་ཁྱོན་ནས་ཐབས་ཤེས་བྱས་མི་འདུག་བ། 49་ལོར་གློ་བུར་ལ་རྒྱ་ནག་གུང་ཁྲན་ཆགས་པ་དང་། དུས་གཅིག་ཏུ་རྒྱ་མིས་བོད་ལ་བཙན་འཛུལ་བྱས་ཀྱི་རྒྱུ་མཚན་ག་རེ་རེད། ག་རེ་བྱས་རྒྱ་མིས་བོད་ག་རེ་བྱས་ནས་དབང་སྒྱུར་བྱས་པ་རེད་ཟེར་ནས་དྲིས་པའི་སྐབས་ལ་ཡ། ངས་དེ་ལན་འདི་ལབ་ཀྱི་ཡོད། ནུབ་ཕྱོགས་ལ་ཡ་མ་རྩའི་རིང་ལུགས་དར་བ་རེད། ནུབ་ཕྱོགས་ལ་མ་རྩའི་རིང་ལུགས་དར་བ་དེའི་དབང་གིས་ཨ་ནི་བོད་དེ་རྒྱ་མིས་ཟས་པ་རེད་ཟེར་ནས་ངས་འདུག་ལབ་ཀྱི་ཡོད། བྱས་ཙང་ཁོ་ཚོ་དེ་ཧབ་ཏུ་ཁར་བལྟས་ན་ཨམ་ཅོག་མི་འགྲོ་ཡིན་བཟོ་རེད་པ། ནུབ་ཕྱོགས་ལ་མ་རྩའི་རིང་ལུགས་དར་ཡག་དང་། རྒྱ་ནག་གིས་བོད་ཟ་ཡག་གཉིས་ནི་འབྲེལ་བ་ག་རེ་ཡོད་རེད་བསམ། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། མི་གཅིག་དཔྲལ་ཀོ་སྒང་ལ་རྨ་བཟོས་ཡོད་ཟེར་བ། ཁྱོད་དཔྲལ་ཀོ་ག་རེ་བྱས་སོང་ལབ་དུས་ང་རྐུབ་ལ་ལུག་གིས་བརྡུངས་བྱུང་ཟེར་ལབ་རེད། ཨ་ནི་རྐུབ་ལ་ལུག་གིས་བརྡུང་ཡག་དང་མགོ་ལ་རྨ་བཟོ་ཡག་གཉིས་ནི་འབྲེལ་བ་ག་རེ་ཡོད་རེད་པས། ཁོ་རྐུབ་ལ་ལུག་གིས་བརྡུངས་ནས་རིལ་བ་རེད། རིལ་དུས་སྒང་ལ་དཔྲལ་ཀོ་བརྡབས་ནས་རྨ་བཟོས་པ་རེད། བྱས་ཙང་འབྲེལ་བ་འདུག་བ། བྱས་ཙང་ཕྱོགས་གཅིག་ནས་བལྟས་ན་འབྲེལ་མེད་དོན་ཆེན་གྱི་བཟོ་འདྲ་ཅིག་རེད། ནུབ་ཕྱོགས་ལ་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ལྟར། Modern Civilization དེ་ཡོང་པའི་སྐབས་ལ་ཡ། དེ་ནང་ད་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་བ་རེད། Secularization ཆོས་དང་ལོགས་ཀ་ཕྱེ་ཡ་དེ་བྱུང་བ་རེད། Industrialization བྱས་ནས་དེ་ནས་ག་རེ་ཟ། འཕྲུལ་ལས་ཅན་དང་བཟོ་ལས་ཅན་དུ་འགྱུར་ཡག་གི་རྒྱུ་མཚན་དེ་བྱུང་བ་རེད། དེ་ནི། Period of Renaissance, Period of Innocence ཟེར་ད་ཁོ་ཚོས་འདྲ་མི་འདྲ་གི་ཐ་སྙད་ཀྱི་ཐོག་ནས་བཤད་ཡ་བྱུང་བ་རེད། དེ་ཚོ་ཚང་མའི་ནང་ལ་ག་རེ་ཡོང་དགོས་པ་རེད་ཟེར་ན། སྲོལ་རྒྱུན་དང་དེང་རབས་གཉིས་པོ་དེ། སྲོལ་རྒྱུན་ཟེར་ཡ་དེ་སྔ་མོ་ནས་རྒྱུན་རིང་བྱས་ནས་ཡོང་བསྡད་པ། དེང་རབས་ཟེར་ཡ་དེ་གློ་བུར་གསར་པ་བྱུང་བ་ཅིག་དེ་གཉིས་ཀྱི་བར་གྱི་འཐབ་རྩོད། དེང་རབས་ཀྱི་འབྱུང་ཁུངས་གཙོ་བོ་ར་བ་དེ་ཚན་རིག་རེད། ཚན་རིག་ལ་བརྟེན་ནས་འཕྲུལ་ལས་དེ་བྱུང་བ་རེད། འཕྲུལ་ལས་ལ་བརྟེན་ནས་འགྲོ་བ་མི་ལ་ཡ་དགོས་མཁོ་ལས་ལྷག་པའི་མཐུན་རྐྱེན་བསྐྲུན་ཡག་གི་ནུས་པ་དེ་སླེབས་པ་རེད། དགོས་མཁོ་ལས་ལྷག་པའི་མཐུན་རྐྱེན་བསྐྲུན་ཡག་གི་ནུས་པ་དེ་སླེབས་དུས་སྐབས་ལ། དགོས་མཁོ་ལས་ལྷག་པར་བསྐྲུན་པའི་མཐུན་རྐྱེན་དེ་བྱས་ཏེ་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་རེད། ད་དེ་བེད་སྤྱོད་གཏང་མ་ཐུབ་པ་ཡིན་ཙང་བག་མེད་ལོངས་སྤྱོད། ད་དབྱིན་ཇི་སྐད་ལ་ཡིན་ན། Use, consume དེ་ཐ་སྙད་གཉིས། བེད་སྤྱོད་བཏང་པ་དེ་དགོས་མཁོ་དང་མཐུན་པ་ཞིག་ནས་ལོངས་སྤྱོད་པ་དེ་ལ་ཡང་བེད་སྤྱོད་བཏང་པ་ཟེར་གྱི་རེད། དགོས་མཁོ་ལས་ལྷག་པ་ལོངས་སྤྱོད་པ་དེ་ལ་ཡང་བག་མེད་ལོངས་སྤྱོད་ཟེར་ནས་ལབ་ཀྱི་རེད། བྱས་ཙང་ང་ཚོས་སངས་རྒྱས་ཀྱིས་ག་དུས་ཡིན་ནའི་ཆོག་ཤེས་པ་ཆོག་ཤེས་པ་གསུང་དགོས་ཡ་དེ། ཆོག་མི་ཤེས་པའི་གནས་སྟངས་དེ་སྤྱི་ཚོགས་ཀྱི་སྡུག་བསྔལ་ཐམས་ཅད་ཀྱི་གཞི་རྩ་རབ་ཅིག་ཆགས་ཀྱི་ཡོད་རེད་བ། ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ། བསོད་སྙོམས་ངན་ངོན་ཙམ་གྱིས་ཆོག་ཤེས་པ། བྱས་ཙང་དགོས་མཁོ་དང་མཐུན་པ་བྱས་ནས་མ་འགྲོ་བ་བྱས་ནས། ད་དགོས་མཁོ་ལས་ལྷག་པ་ དེའི་དོན་དག་ལ་ཡ་དེ་ནས་འགྲོ་བ་མིའི་བསམ་བློའི་ནང་ལོགས་ལ་འདོད་རྔམ་དེ་གྷི་རིཌ་དེ་བེད་སྤྱོད་བཏང་སླ་པོ་ཞིག་གོང་དུ་སྤེལ་སླ་པོ། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཆུང་ཆུང་ཅིག་གིས་འདོད་རྔམ་དེ་ཆེན་པོ་ཅིག་སྤེལ་ཐུབ་ཡོད་རེད། དེ་དོན་དག་ལ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་སྤེལ་ནས་གང་ལྟར་དེ་འདྲས་ཀྱི་དེང་རབས་ཀྱི་བྱུང་ཚུལ་བཅས་དེ་ནང་ནས་མ་རྩའི་རིང་ལུགས་དེ་བྱུང་། མ་རྩའི་རིང་ལུགས་ཀྱི་བཤུ་གཞོག་ལ་ངོ་རྒོལ་བྱེད་ཡག་གི་དོན་དག་ལ་སྤྱི་ཚོགས་རིང་ལུགས་དང་མར་སི་ཙམ་དེ་བྱུང་། དེའི་འཐབ་རྩོད་ཀྱི་ཉེར་ལེན་ལ་བརྟེན་ནས་ད་འཛམ་བུ་གླིང་ལ་ཡ་དམག་ཆེན་གཉིས། བརྒྱ་ཕྲག་20པའི་ནང་ལ། དེ་ནས་དམག་ཆུང་གྲངས་ཀ་མེད་པ། ད་ད་ལྟ་ཡིན་ན་ཡང་འཚེ་བ་དང་དམག་གི་ཅིག་གི་མཐའ་རྫོགས་ཡ་མེད་པ། ད་ཁོར་ཡུག་གི་ཉམས་ཆག་ནད་ཡམས་ཀྱི་གནས་སྟངས་ཚང་མ་ལ་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལ་ཡ་ཁོན་སུ་མར་རི་ཛམ་ཟེར་ཡ་དེ་རེད། ད་ཁྲོམ་རའི་རིང་ལུགས་དང་བག་མེད་ལོངས་སྤྱོད་ཀྱི་རིང་ལུགས་དེའི་དབང་གིས་འགྲོ་བ་མི་དང་རང་བཞིན་འབྱུང་བ་གཉིས་ཀྱི་བར་ལ་ཡ་སྔ་མ་ཡིན་ན་གཅིག་ཕན་གཅིག་གྲོགས་ཀྱི་མཐུན་ལམ་གྱི་གནས་སྟངས་ཅིག་ཡོད་རེད། དེ་གཅིག་ཕན་གཅིག་གྲོགས་ཀྱི་མཐུན་ལམ་གྱི་གནས་སྟངས་དེ་ད་ལྟ་མེད་པ་ཆགས་ནས་འགྲོ་བ་མིའི་རང་བྱུང་འབྱུང་བའི་ཁམས་ལ་དབང་བསྒྱུར་བྱེད་ཡག་གི་འདོད་རྔམ་ཅིག་སླེབས། དབང་བསྒྱུར་བྱེད་ཡག་གི་འདོད་རྔམ་དེའི་རྐྱེན་པས་ཁོར་ཡུག་ཉམས་ཆག་བཏང་། ཁོར་ཡུག་ཉམས་ཆག་བཏང་བ་དེ་ལ་བརྟེན་ནས་ད་སའི་གོ་ལ་ཚ་དྲོད་རྒྱས་ཡག་གིས་མཚོན་པའི་ད་ད་ལྟ་ཁོ་རང་ཚོའི་ཚན་རིག་པའི་བཤད་སྟངས་བྱས་པ་ཡིན་ན། ཕྱི་ལོ་2070དོན་གྲངས་སླེབས་དུས་སྐབས་ལ་གཅིག་བྱས་ན་ཕལ་ཆེར་སའི་གོ་ལ་འདི་མིས་བེད་སྤྱོད་བྱེད་ཡག་གི་བེད་སྤྱོད་བྱེད་མ་ཐུབ་ཡ་ཆགས་ཡག་གི་ཉེན་ཁ་ཡོད་རེད་བཤད་བསྡད་ཀྱི་འདུག་ད་དེ་ཁོ་ཚོས་བཤད་པ་དེ་སྐྱག་རྫུན་གང་ཡང་མ་རེད། ཚོད་དཔག་དགའ་རབ་ཐེབས་པོ་རེད་ཅེས་འགྲོ་བ་རེད། ད་ཕྱི་ལོ་2040གྲངས་དེ་པ་ནས་ཆུའི་འགྲམ་ལ་ཡོད་པའི་རྒྱ་མཚོའི་འགྲམ་ལ་ཡོད་པའི་གྲོང་ཁྱེར་མང་པོ་ཞེ་པོ་ཅིག་རྒྱ་མཚོ་ནང་དེངས་འགྲོ་གི་འདུག་ཨང་། ད་དེ་ཚོ་ཁོ་ཚོའི་ཚོད་དཔག་དེ་ཚོ་ཏན་ཏན་ཡིན་པ་ཡིན་ན། ད་དེ་དང་དེ་འདྲའི་གི་གནས་བབ་མང་པོ་ཞེ་པོ་ཅིག་ད་ད་ལྟའི་གནས་ཚུལ་འདི་ལ་ཡ། དེང་རབས་ཀྱི་བསམ་ཚུལ་དང་སྲོལ་རྒྱུན་གྱི་བསམ་ཚུལ་གཉིས་ཀྱི་བར་གྱི་འགལ་ཟླའི་འཐབ་རྩོད་དེ་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད། སུ་ལ་ཕམ་ཁ་ཐོབ་ཀྱི་ཡོད། ཚོད་དཔག་ཁག་པོ་ཞེ་པོ་ཅིག་རེད། ད་འདིའི་ནང་ལ་གོང་ས་མཆོག་གི་ལམ་སྟོན་གྱི་ནང་ལ་འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན། ཁོར་ཡུག་སྲུང་སྐྱོབ། ཆོས་ལུགས་མཐུན་སྒྲིལ། གནའ་བོའི་རིག་གཞུང་སྲུང་སྐྱོབ་ཟེར་དེ་ཚོ་ཚང་མ་ལོ་ཞལ་གསལ་པོ་བྱས་ནས་མ་གསུངས་པ་རེད་མ་གཏོགས། དོན་དམ་འདི་ཚོའི་བརྒྱུད་ནས་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དང་མཉམ་དུ་ལ་འཐབ་རྩོད་བྱེད་ཡ་དང་། འགྲོ་བ་མིའི་འདོད་རྔམ་གོང་འཕེལ་བཏང་ཡག་གི་ཚབ་ལ་ཡ། འདོད་ཆུང་ཆོག་ཤེས་ཀྱི་བློ་གོང་འཕེལ་བཏང་ཡག་འགྲན་བསྡུར་གྱི་ཚབ་ལ་ཡ། རོགས་སྐྱོར་དང་ཕན་ཚུན་བྱམས་བརྩེའི་སེམས། ད་འདི་བཅས་ཚང་མ་ལོ་བྱམས་བརྩེའི་སེམས་ཉམས་པ་ལ་བརྟེན་ནས་ཡོང་བསྡད་པའི་གནས་སྟངས་ཤ་སྟག་ཅིག་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ་ང་ཚོས་བོད་ཀྱི་དཀའ་རྙོག་འདི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འཐབ་རྩོད་ཆེན་པོ་གཅིག་གི་ནང་ལ་ཚུད་བྱས། ད་དེ་གི་ཞབས་བཅགས་རབ་ཅིག་ལ་ཡ་ང་རང་སྦྱོང་རག་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་འཐབ་རྩོད་ཆེན་པོ་དེའི་ནང་ལ་བོད་མི་རིགས་ཀྱི་ལངས་ཕྱོགས་ག་རེ་རེད། བོད་མི་རིགས་ཀྱི་ལྟ་གྲུབ་ག་རེ་རེད། བོད་མི་རིགས་ཀྱི་འགན་ག་རེ་རེད། བོད་ལ་རང་དབང་བྱུང་བ་ཡིན་ན། ང་ཚོའི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཆེད་དུ་ག་རེ་ག་རེ་བྱེད་ཐུབ་ཀྱི་རེད། ཅེས་དེ་ང་ད་ལྟ་ནས་བང་སྒྲིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨང་། ད་དེ་བྱས་དེ་ང་ཚོ་དུས་ཚོད་ཐུང་ཐུང་གི་ནང་ལ་ཞིབ་ཚགས་པོ་བྱས་ནས་ཞུ་ཡ་གི་ཡོད་མ་རེད་དེ། སྐལ་ལྡན་རྣམ་དཔྱོད་ཅན་ལ་ཕྱོགས་ཙམ་ཟེར་རེད། བྱ་དོང་སྙན་སྒྲོན་གྱི་ཚུལ་དུ་ད་དེ་འདྲ་འདྲ་ཅིག་ཡོད་རེད། དེ་ཕྱོགས་ལ་དགོངས་པ་བཞེས་བར་ད་བསམ་བློ་བཏང་བར་ད། དམིགས་ཀྱིས་བཀར་ནས་ད་རིང་འདི་ནང་ལ་གཞོན་སྐྱེས་མང་པོ་འདུག་ཨ་ནི་གཞོན་སྐྱེས་མང་ཆེ་བ་བྱས་ཏེ་དེང་རབས་ཀྱི་སློབ་སྦྱོང་བྱེད་བཞིན་པ་དང་། དེང་རབས་ཀྱི་སློབ་སྦྱོང་ཐོན་པ་དེ་འདྲ་མང་པོ་ཡོད་རྒྱུ་རེད། ད་དེང་རབས་ཀྱི་སློབ་སྦྱོང་ཐོན་པ་དེ་བྱས་ཏེ་སྤྱིར་བཏང་དུ་ཧབ་ཏ་ག་ལ་བལྟས་པའི་སྐབས་ལ། ཧབ་ཏ་ག་ལ་བལྟས་པའི་སྐབས་ལ། དེང་རབས་རང་གི་བསམ་ཚུལ་གྱི་གནོན་ཤུགས་འོག་ལ་འགྲོ་བ་མ་གཏོགས། སྲོལ་རྒྱུན་གྱི་བསམ་ཚུལ་ནང་ལ་འགྲོ་ཡག་གི་གོ་སྐབས་དེ་ཉུང་ཉུང་རབ་ཅིག་མཐོང་གི་རེད། ཡིན་ན་ཡང་། རིག་པའི་རྗེས་སུ་འབྲང་མཁན་ཅིག་ཨིན་ཇི་སྐད་ལ་ཡ་ རེ་ཤི་ནལ་ཟེར་བ་ཡིན། དེང་རབས་ཀྱི་མི་དེ་ཚོས་ལབ་རྒྱུ་དེ་རེ་ཤི་ནལ་ཡིན་ཟེར་ལབ་ཀྱི་ཡོད་རེད། རིགས་པའི་རྗེས་འབྲང་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་རིགས་པའི་རྗེས་སུ་འབྲང་ཡག་གི་རིགས་པ་དེ་དག་སྣང་ཅིག་མ་གཏོགས་ཡོད་མ་རེད། རིགས་པ་ཡང་དག་དེ་ཁོང་ཚོ་ལ་རག་ཁག་པོ་ཡོད་རེད། དེང་རབས་མི་དེ་ཚོ་མང་ཆེ་བ་ཅིག་ཤེས་ཀྱི་ཡོད་མ་རེད། ཆ་བཞག་ནས་འགྲོ་བ་རེད། དེང་རབས་དང་ཚན་རིག་གཉིས་ཆ་ལོག་གི་རྨོངས་དད་ཤུགས་ཆེན་པོ་སྤེལ་ཡོད་རེད། ཆོས་ཀྱི་རྨོངས་དད་སྤེལ་རེད་ཟེར་ནས་དེང་རབས་ཚོས་ལབ་དགོས་པ་རེད་པ། ཆོས་ཀྱི་རྨོངས་དད་སྤེལ་ཡོད་འགྲོ་ཁྲ་ལ་ཕྲན་བུ། ཡིན་ནའང་ཆོས་ཡང་དག་པ་དེ་ཚོས་རྨོངས་དད་སྤེལ་གི་མ་རེད། སངས་རྒྱས་ཀྱི་ཆོས་ལྟ་བུ་ཡིན་ན་སངས་རྒྱས་ཀྱི་བཀའ་ལ་ཡང་ཆ་མ་བཞག་ཨ་གསུངས་པ་རེད། དེ་འདྲའི་གསུང་མཁན་གྱི་སྟོན་པ་གཞན་པ་སུ་གང་བྱུང་ཡོད་མ་རེད། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ང་ལ་གུས་པ་ཡོད་པ་དད་པ་ཡོད་པའི་ཆ་ནས་ངས་ལབ་པ་དེ་ལ་མ་ཉན་ཨ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི། ད་དེ་དངོས་གནས་ད་རིགས་པའི་རྗེས་འབྲང་གི་མཐར་ཐུག་པ་དེ་རེད་པ། རང་གི་སྟོན་པ་ཐུགས་རྗེ་ཅན་ལ་ཡང་ཁོང་གི་གསུང་ལ་ཡང་། རིགས་པ་ཡོད་ན་བརྒྱུད་པར་བྱེད། རྒྱལ་བའི་བཀའ་ལའང་བརྟག་ཅིང་བཙལ་གསུངས་འདུག་འོ་དེ་བྱས་ཙང་ང་ཚོས་ཆོས་ཀྱི་རྨོངས་དད་སྤེལ་གྱི་ཡོད་མ་རེད། བྱས་ཙང་ཚན་རིག་དང་དེང་རབས་ཀྱི་རྨོངས་དད་ག་རེ་སྤེལ་གྱི་ཡོད་རེད་ཟེར་ན། གནས་ཚུལ་མང་པོ་ཞེ་པོ་ཅིག་གཅིག་གཅིག་གིས་བཙལ་ནས་རྙེད་པ་རེད། གཅིག་གཅིག་གིས་ཞིབ་འཇུག་བྱས་ནས་གྲུབ་དོན་རྙེད་པ་རེད་ཟེར་ཏེ་བཤད་དུས་ག་ལ་ཡ། ད་ག་རང་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་གས་ཤེས་ཀྱི་ཡོད་མ་རེད། ང་ཚོས་ཆ་བཞག་ནས་འགྲོ་གི་རེད། མི་དེ་བྱས་ཏེ་སྤྲེའུ་ཡར་རྒྱས་ཕྱིན་ནས་ཆགས་པ་རེད་ཟེར་ནས་ཌར་ཝིན་ཟེར་མཁན་མི་གཅིག་ལབ་ཡོད་རེད། ད་ཁོ་རང་གིས་ཉམས་ཞིབ་མང་པོ་བྱས་པ་ཡིན་ཟེར་བ་རེད། ད་ཌར་ཝིན་གྱིས་ལབ་པ་དེ་ང་ཚོ་ཆ་བཞག་ནས་འགྲོ་གི་རེད། དེ་རིང་སང་ཉིན་ཡང་ཚན་རིག་པ་ཚོས་སྤྲེའུ་ནི་མི་ཆགས་པ་རེད་ཟེར་ལབ་ཀྱི་ཡོད་རེད། ཅེས་དེ་ལབ་དུས་སྐབས་ལ་ཡང་ད་ལྟ་ཡོད་པའི་སྤྲེའུ་བྱས་དེ་ག་རེ་ཉེས་པ་བྱས་པ་རེད་ཟེར་དྲིས་དུས་སྐབས་ལ་ལན་རྒྱག་ཡ་མི་འདུག་བ། སྤྲེའུ་ནས་ཡར་རྒྱས་ཕྱིན་ནས་མི་ལ་ཆགས་ཡོད་ན། སྤྲེའུ་རིགས་གང་ག་ལོ་ཡར་རྒྱས་འགྲོ་ཆོག་ཡ་གི་འགྲོ་དགོས་ཡ་ཅིག་རེད་བ། ཨ་ནི་ད་ལྟ་ཡར་རྒྱས་མ་ཕྱིན་པ་ཅིག་ལྷག་བསྡད་པ་དེ་ག་རེ་བྱས་ནས་ལྷག་བསྡད་པ་རེད། ད་དེ་བྱས་དེ་རིགས་པའི་སྒོ་ནས་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་བ། མ་གཏོགས་པའི་གཅིག་གིས་ལབ་པ་རེད་ཟེར་ནས་ཆ་བཞག་པ། བྱས་ཙང་ཤེས་པ་དང་རྨོངས་དད་བྱེད་པ་གཉིས་པོ་དེ་ཐ་དད་རེད། དེ་འདྲ་ཡིན་ཙང་དེང་རབས་ཀྱི་ཤེས་ཡོན་གྱི་སློབ་སྦྱོང་ཐོན་པའི་མི་དེ་ཚོ་གིས་ངེས་པར་དུ་བརྟག་དཔྱད་བྱས་ནས་འགྲོ་བཞིན་པ་ཅིག་དགོས་ཡ་དེ། རང་གི་བསམ་བློའི་ཐོག་ནས་ཐག་གཅོད་བྱེད་ཡ་ཅིག་སྭ་རཱ་ཇི་ཐོབ་ཡ་ཅིག་སོ་སོ་རང་དབང་ཡོད་པ་ཅིག་རང་གི་སེམས་དེ་ལ་རང་གི་རང་དབང་ཡོད་པ་ཅིག་རང་གི་རྣམ་དཔྱོད་དེ་རང་གིས་བེད་སྤྱོད་བཏང་ནས་གཞི་དངོས་པོའི་གནས་ལུགས་ལ་ཡ་བརྟག་དཔྱད་བྱེད་ཐུབ་པ་ཅིག་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་མེད་པ་ཡིན་ན་ཨ་ནི་སློབ་སྦྱོང་བྱས་པ་དེ་སློབ་སྦྱོང་བྱས་པ་མ་རེད། ད་ཀླད་པ་བཀྲུས་པ་རེད། བྷི་རེན་ཝ་ཤིང་ཆགས་པ་རེད། བྱས་ཙང་སོ་སོའི་ཀླད་པ་དེ་སོ་སོའི་རྣམ་དཔྱོད་དེ་སོ་སོའི་བདག་པོ་བརྒྱབ་ནས་ཡང་དག་པའི་རིགས་པ་ཅིག་གི་རྗེས་སུ་འབྲངས་ནས་བརྟག་དཔྱད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ངས་ནམ་རྒྱུན་བོད་དོན་བདེན་མཐའ་གསལ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། 59 སྔོན་གྱི་བོད་པའི་སྤྱི་ཚོགས་ཀྱི་རང་བཞིན་ཅིག་ཡོད་རེད། ངོས་འཛིན་ཅིག་ཡོད་རེད། དེ་ཇི་མ་ཇི་བཞིན་བསྐྱར་གསོ་བྱེད་ཐུབ་པ་ཅིག་དགོས་པ་རེད། དེ་བྱས་པ་ཡིན་ན་ད་རྗེས་ལུས་ཐེབས་པའི་མི་རིགས་ཀྱི་བསྐྱར་སྐྲུན་བྱེད་དགོས་རེད་ཟེར་གྱི་ཡོད་རེད་པ། ད་རྗེས་ལུས་ཐེབས་པའི་མི་རིགས་ཟེར་ཡ་དེ་ག་རེ་ནང་ལ་རྗེས་ལུས་ཐེབས་པ་རེད། ག་རེ་ནང་རྗེས་ལུས་མ་ཐེབས་པ་རེད། དེ་དབྱེ་བ་ཕྱེ་ཡ་དེ་གལ་ཆེན་པོ་རེད་པ། དེང་རབས་དང་སྲོལ་རྒྱུན་གཉིས་ཀྱི་བར་ལ་ཡ་ཁྱད་པར་ཕྱེ་ཡ་དུམ་རབ་རྒྱབ་ཞུས་པས་ན། ལུས་དང་སེམས་གང་གཙོ་ཆེ་བ་བྱེད་ཡ་དེ་རེད། དེང་རབས་ཀྱི་ལུས་གཙོ་ཆེ་བ་བྱེད་ཀྱི་རེད། སྲོལ་རྒྱུན་གྱི་སེམས་གཙོ་ཆེ་བ་བྱེད་ཀྱི་རེད། སེམས་ཀྱི་མདུན་སྐྱོད་ག་ཚོད་འདུག་ལུས་ཀྱི་མདུན་སྐྱོད་ག་ཚོད་འདུག་ད་འོ་ན་དེ་འདྲ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དུས་རབས་21པའི་མི་བྱེད་དགོས་གསུང་ཡ་དེ་བདེན་པ་མ་རེད་པས། ཅན་དེ་འདྲའི་དྲི་བ་བཀོད་མཁན་ཡོད་རེད། དུས་རབས་21པའི་མི་བྱེད་ཟེར་ཡ་དེ། རང་གི་ངོས་འཛིན་ཡོད་པ་དེ་བརླགས་ནས་དུས་རབས་21པའི་མི་བྱས་པ་ཡིན་ན། ཨ་ནི་དུས་རབས་21པའི་ཆོས་པ་ཅིག་བྱེད་དགོས་རེད། དུས་རབས་21པའི་དགེ་སློང་བྱེད་དགོས་རེད་གསུང་ཡ་གང་ཡང་མི་འདུག་བ། ད་དུས་རབས་21པ་བྱེད་དགོས་རེད་གསུངས་བྱས་ན་ད་འགྲིག་གི་རེད་པ། བྱས་ཙང་ཆོས་པ་དེ་བྱས་ཏེ་དུས་རབས་21པའི་ཆོས་པ་ཅིག་བྱེད་དགོས་རེད། རིག་པ་སྨྲ་བ་དེ་ཚོ་གིས་དུས་རབས་21པའི་རིག་པ་སྨྲ་བ་བྱེད་དགོས་རེད་ཟེར་དུས་སྐབས་ལ། དུས་རབས་21པའི་མི་ཡི་བསམ་ཚུལ་གྱི་གནས་བབ་དེ་ཤེས་ནས། དེ་དང་མཉམ་དུ་འགྲོ་ཐུབ་མཁན་ཞིག་དང་། དེ་དང་མཉམ་དུ་ཁ་གཏད་བཅག་ཐུབ་མཁན་ཞིག་ ཁ་གཏད་བཅག་ཐུབ་མཁན་ཞིག་མ་ལབ་པ་ནི་དེ་དང་མཉམ་དུ་མཐུན་འགྱུར་བྱེད་ཐུབ་མཁན་ཅིག་དུས་རབས་21པའི་མི་མཉམ་དུ་ཁྲིད་ནས་འགྲོ་ཐུབ་མཁན་ཅིག་དུས་རབས་21པའི་མི་དང་། དཔེར་ན་ང་ཡིན་པས་ན་དུས་རབས་7པའི་མི་ཡིན་ཟེར་ལབ་ཀྱི་ཡོད། དུས་རབས་21པའི་མི་དང་དུས་རབས་7པའི་མི་གཉིས་པོ་དེ། སྐྱེས་བུའི་མངོན་འདོད་གཅིག་གི་ཐོག་ལ་མཉམ་རུབ་བྱས་ནས་འགྲོ་ཐུབ་པ་ཆགས་སོང་། ད་ཁོ་གཉིས་རྦད་དེ་ལོགས་ཀ་ཆགས་པ་ཡིན་ན་གཅིག་གཅིག་ལོགས་ཆགས་གལ་མེད་པ་རེད་བ། དུས་རབས་7པའི་མི་གཅིག་དུས་རབས་21པའི་མི་ག་འདྲ་བྱེད་དགོས་རེད་ཟེར་ན། དུས་རབས་7པའི་ངོས་འཛིན། དུས་རབས་7པའི་མི་ཡི་ངོས་འཛིན་མ་བརླག་པའི་ཐོག་ནས་དུས་རབས་21པའི་མི་དེ་ལ་ཡང་ཕན་ཐོགས་བྱེད་ཐུབ་པ་བྱུང་པ་ཡིན་ན། ཨ་ནི་དུས་རབས་7པའི་མི་དུས་རབས་21པའི་མི་ཞིག་ཆགས་དགོས་རེད། དེ་འདྲས་ཀྱི་དགོངས་ཚུལ་བྱེད་དགོས་ཡ་དེ་ཚོ། ལྷག་པར་དུ་ན་གཞོན་དེ་ཚོའི་བསམ་བློ་ནང་འདུག་བཞག་དགོས་ཡ་དེ། ང་ཚོའི་བོད་པའི་འཐབ་རྩོད་ཀྱི་དཀའ་རྙོག་གི་འབྱུང་གཞི་རྩ་བ། ཡན་ལག་12ལྟ་བུ་མཚོན་པའི་ཐོག་མའི་མ་རིག་པ་དེ་ག་རེ་རེད། དེ་ཡི་འཇིག་རྟེན་སྤྱི་ཡི་གནས་སྟངས་ཐོག་ནས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། དེ་གཟིགས་སོང་ན་ཨ་ནི་དེའི་ཐོག་ལ་ཡ་ང་རང་ཚོའི་ལངས་ཕྱོགས་ག་རེ་རེད། ནུས་པ་ག་རེ་རེད། ང་ཚོའི་ལས་འགན་ག་རེ་རེད། དེ་ཕྱིན་པ་གནང་དགོས་ཡ་ཞིག་གལ་རེད། བྱས་ཙང་དེ་འདྲས་བྱས་ནས་དེ་ནི་ནམ་ཞིག་སྤྱི་ཡོངས་ཀྱི་འགྱུར་འགྲོས་ཀྱི་ཐོག་ནས་བོད་ཀྱི་གནས་བབ་ལ་འགྱུར་བ་བཟང་ཕྱོགས་ངོས་ནས་ཕྱིན་པ་ཡིན་ན། ད་དུང་དཀའ་ངལ་མང་པོ་ཅིག་ཡོད་པ་དེ་བཤད་མ་དགོས་རེད། རེ་བ་བཟང་ཕྱོགས་ལ་བརྒྱབ། གྲ་སྒྲིག་སྡུག་ཕྱོགས་ནས་སྡུག་ཤོས་ནས་བྱེད་དགོས་རེད་གསུང་ཡག་གི་དོན་དག་གཙོ་བོ་ར་བ་དེ་ག་རེ་ཟེར་ན། དེའི་སྐབས་ལ་ཡ་ཡོང་ཡག་ཡིན་པའི་གནས་བབ་ག་རེ་ག་རེ་ཡོད་རེད། ཀླན་ཀ་ཅེ་ལེན་ཇི་ག་རེ་ག་རེ་ཡོད་རེད། ཀླན་ཀ་དེ་ཚོ་ང་ཚོས་གདོང་ལེན་བྱེད་ཡག་གི་ཐབས་ལམ་ག་རེ་ག་རེ་ཡོད་རེད། དེ་ཡི་ད་ལྟ་མི་རབས་གསར་པ་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་དང་ཆབས་ཅིག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་པའི་ལམ་སྟོན་དེ་བྱས་ཏེ་ང་རང་ཚོས་ཤེས་པ་བྱས་ནས། དེའི་ཐོག་ལ་ཉམས་ལེན་བྱས་ནས་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པའི་ནང་ལ་ཡ་སླེབས་ཐུབ་པ་ཞིག་ག་འདྲ་ཡོང་གི་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་རེད། བོད་རིགས་ཙམ་མ་ཡིན་པའི་ད་ལྟའི་གནས་སྐབས་འདི་ལ་ཡ་ཞི་བདེ་ལ་དགའ་བའི་འཇིག་རྟེན་གྱི་སྐྱེ་འགྲོ་ཐམས་ཅད་རྒྱལ་བ་རིན་པོ་ཆེ་ལྟ་བུའི་ཡང་དག་པའི་དབུ་ཁྲིད་ལམ་སྟོན་ཅིག་མེད་པ་ཡིན་ན། ཕྱོགས་གཏོར་བའི་འགྲུལ་པ་ལྟ་བུ་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་ཡིན་ཙང་ང་ཚོས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་བཀའ་གནང་བ་དེ་ཚོ་ལ་རང་གིས་སྒྲུབ་ཡག་དང་སྲུང་སྐྱོབ་བྱེད་ཡག་གཉིས་ཆ་ང་རང་ཚོ་ལ་འགན་བབས་ཀྱི་ཡོད་རེད་གསུངས་འདུག་དེ་རིང་སང་ཉིན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་༸གོང་ས་མཆོག་གི་ལམ་སྟོན་དང་དགོངས་གཞི་དེ་ཚོ་ལ་ཡ་ཕྲན་བུ་ཟུར་ཟ་བྱེད་མཁན་དང་། ཡང་དངོས་སུ་རང་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་སྤྱི་མཐུན་གྱི་བསོད་ནམས་ཉམས་དུ་བཅུག་ཡག་གི་ཐབས་ལམ་ཞེ་པོ་ཅིག་གི་ཡངས་པོ་ཅིག་རེད། དེ་ལ་ཡང་ང་ཚོ་དོགས་ཟོན་བྱེད་མ་ཐུབ་པ་ཡིན་ན་དཀའ་ལས་ཁག་པོ་རེད། དོགས་ཟོན་བྱེད་ཟེར་དུས་སྐབས་ལ། ཁོ་ཚོ་ལ་ཡང་དགྲ་ལ་བཟུང་ནས་ཁོང་ཁྲོ་བྱེད་ཟེར་གྱི་ཡོད་མ་རེད། དོགས་ཟོན་བྱེད་ཟེར་དུས་སྐབས་ལ་ཁོ་ཚོ་ལ་རེ་རེ་བཞིན་དུ་ལན་རྒྱག་གར་འགྲོ་ཟེར་ནས་ལབ་ཀྱི་ཡོད་མ་རེད། གང་ལྟར་དེ་ཚོའི་རིགས་དེ་བྱས་ཏེ་ང་རང་ཚོའི་སྙིང་རྗེའི་ཡུལ་རེད། སྙིང་རྗེའི་ཡུལ་ནས་ཡུལ་གྱི་ནང་ནས་ཀྱང་སྙིང་རྗེའི་ཡུལ་མཆོག་ཏུ་གྱུར་པ་རེད། ད་ཚང་མས་ཀྱི་ལས་རབ་བསགས་ནས་འགྲོ་གི་རེད་པ། བྱས་ཙང་ཁོ་ཚོས་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་ན་སྐྱེ་བ་ཕྱི་མའི་འགྲོ་བ་ག་འདྲ་ཞིག་འགྲོ་གི་རེད། ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་གང་ལྟར་ཁོ་ཚོའི་གནས་བབ་ཀྱི་མི་ཡི་གཞི་རྩའི་བཟང་སྤྱོད་ཀྱི་ཆ་ནས་ག་འདྲ་ཞིག་ཡོད་རེད། བྱས་ཙང་དེ་སྙིང་རྗེ་བྱ་བའི་ཡུལ་ཅིག་རེད། དེ་འདྲ་ཡིན་ཙང་ང་རང་ཚོས་ཁོ་ཚོ་ལ་ཡ་འཚེ་བ་བྱས་ནས་ཁོང་ཁྲོ་བྱས་ནས་ཁ་གཏད་བཅག་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཡིན་ནའི་དེ་ཚོ་ཡོང་པའི་སྐབས་ལ་ཡ་དོགས་ཟོན་བྱེད་དགོས་དེ་གལ་ཆེན་པོ་རེད། དོགས་ཟོན་བྱེད་ཟེར་དུས་སྐབས་ལ། ཆོས་དང་ཟང་ཟིང་གི་འབྲེལ་བ་མ་དགོས་པ་གཙོ་འདོན་བྱས་ནས་ཐག་རིང་པོ་བཞག་ཡ་དེ། ཐག་རིང་པོ་བཞག་པ་དང་ཆབས་ཅིག་ཏུ་བསམ་བློའི་ནང་ལ་ཁོང་ཁྲོ་དང་འཁོན་སེམས་མེད་པ་ཅིག་ཐོག་ནས་བརྩེ་བ་དང་སྙིང་རྗེས་ཀུན་ནས་བསླངས་ཏེ། ཁོ་རང་ཚོ་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་རང་ཉིད་ལ་ཡང་དམ་ཚིག་ཉམས་པའི་དྲི་མ་ལ་སོགས་པ་དེ་འདྲས་མི་ཡོང་ཡག་གི་ཆེད་དུ། གཅིག་གིས་ཕྲན་བུའི་སྤྱི་ཚོགས་ཀྱི་རྒྱང་འབེབས་བར་ལམ་ནད་ཡམས་ཡོང་བའི་སྐབས་ལ་social distancing་ཟེར་དེ་ལབ་ཀྱི་འདུག་ཨང་། དེ་འདྲ་ཅན་ཕྲན་བུའི་distancing་བྱེད་དགོས་པ་དེ་ཕྲན་བུའི་རྒྱང་འབེབས་བཞག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་བྱས། བསམ་བློའི་ནང་ལ་སྙིང་རྗེ་དང་བྱམས་སེམས་གང་ཐུབ་ཐུབ་སྒོམ་ཡ་འདུག་སེ་བྱས་པ་ཡིན་ན་ད་དེ་ཚོ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ གཞན་དག་ཡིན་ད་ཁྱེད་རང་ཚང་མ་ལོ་ཐག་རིང་པོ་ནས་ཕེབས་པ་བྱས་ཨེ་ནི་གང་ག་ད་རང་སོ་སོའི་གནས་ལ་ཡ་དགའ་སྤོབས་ཆེན་པོའི་ཐོག་ནས་དོན་ཆེན་པོ་ཅིག་འགྲུབ། རྒྱལ་བ་རིན་པོ་ཆེ་མཇལ། སྐུ་ཚེ་བརྟན་པའི་ཞལ་བཞེས་ཐོབ། བསོད་ནམས་ཆེན་པོ་བསགས་ཡོད་བསམ་པའི་དགའ་སྤྲོ་བྱས་ནས་དཔེ་ལོག་ཆོག་ཡ་ཅིག་རེད། ཨ་ནི་རྒྱུན་དུ་རང་གིས་བྱས་པའི་བསོད་ནམས་དང་གཞན་གྱིས་བྱས་པའི་བསོད་ནམས་ལ་རྗེས་སུ་ཡི་རང་བྱས། རྗེས་སུ་ཡི་རང་ཆབས་ཅིག་ཏུ་ཨ་ནི་རང་ཉིད་དེ་ལ་ཡ་བསླབ་ཐུབ་ཡ་གི་འབད་བརྩོན་གནང་དགོས་གལ་ཆེན་པོ་རེད། ཚང་མ་ལོག་ལ་ཡ་སྐུ་གཟུགས་བདེ་པོ་དང་ཆོས་དང་མཐུན་པའི་ཡིད་སྨོན་འགྲུབ་པ། བསམ་བློའི་ནང་ལ་ཡ་ཆོས་དང་མཐུན་པའི་བློ་གྲོས་སྐྱེ་བའི་སྨོན་ལམ་རྒྱག་གི་ཡིན། ཐུགས་རྗེ་ཆེ།